ཀུན་སློང་ཡག་པོ་བཅོས་རོགས་གནང་། ཨོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཉིད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་ཉིད་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བདེན་པ་དང་། དེ་ཚེ་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་དང་། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ། སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་འཕེལ་བར། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དོ། ཨོ་ལགས་སོ། ད་དང་པོ་དེ་རྣམ་པ་ཚོ་ཚང་མས་ཀྱིས་ལམ་རིམ་ཆེན་མོའི་གི་དཔེ་ཆ་དེ་གྲ་སྒྲིག་གནང་། དེའི་ཤོག་གྲངས་འདི་ཨ་ནི་ངའི་དེ་ཡང་ད་དེབ་དེ་ཡིན་ན་ཤོག་གྲངས་77རེད། ད་ཁ་སང་སྔོན་མ་ཁྱེད་རང་ཚོ་སོ་སོ་སོ་དཔེ་ཆ་ལ་ཡང་རྟགས་བསྐྱོན་ཡོད་རེད། འོ་དེ་གཟིགས་བཞག་ན་འགྲིག་གི་རེད། དཀྱིལ་དེ་སླེབས་ཡོད་རེད། ད་ནི་སྔར་བཤད་པ་ཟེར་དེ་སླེབས་ཡོད། ད་ལམ་རིམ་ཆེན་མོ་འདི་ཨ་ནི་ད་ལྟ་སོ་སོའི་དཔེ་ཆ་དེ་ཁ་ཕྱེ་ནས་གྲ་སྒྲིག་བྱས་ནས་བཞག། ད་འདི་ནས་ནང་ཆོས་དེབ་ཕྲེང་བརྒྱད་པའི་ནང་ནས་ང་ཚོ་སྔོན་ལ་ཡ་ས་བཅད་དེ་གཅིག་ཨ་ནི་སྐྱོར་གི་ཡིན་ད་རེད་བ། ཨ་ནི་སྔ་མ་ཁྲིད་ཟིན་པ་དེ་ལ་དྲན་གསོ་ཡང་ཐེབས་འགྲོ་གི་རེད། ལམ་རིམ་མྱོང་ཁྲིད་ས་བཅད་ཤོག་གྲངས་397ལ་འདུག། དེབ་ཕྲེང་ནང་ཆོས་དེབ་ཕྲེང་བརྒྱད་པ་ཤོག་གྲངས་397། ཡ་ད་མཉམ་དུ་སྐྱོར་ཤོག་ཨ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྒོ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ། ཟླ་མེད་འདོན་པ་འདི་ཡི་ཟིལ་གྱིས། རྒྱལ་བའི་མཛད་པ་ཀུན་གྱི་ཁུར་བསྣམས་ནས། གྲངས་མེད་ཞིང་དུ་སྤྲུལ་པའི་རྣམ་རོལ། མི་ཕམ་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཤིན་ཏུ་དཔག་པར་དཀའ་བ་རྒྱལ་བའི་ཡུམ། ཇི་བཞིན་དགོངས་པ་འགྲེལ་འཛམ་གླིང་གི། ཀླུ་སྒྲུབ་ཐོགས་མེད་ཅེས་ནི་ས་གསུམ་ན། ཡོངས་སུ་གྲགས་པའི་ཞབས་ལ། ལས་གྱུར་པའི་ཟབ་མོའི་ལྟ་བ་རྒྱ་ཆེན་སྤྱོད་པའི་ལམ། མ་ནོར་ཡོངས་སུ་རྫོགས་པའི་གནད་དོན། གདམས་པའི་མཛོད་མཛད་མར་མེ་མཛད་ལ་འདུད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གུས། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ། རབ་འབྱམས་བསོད་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས། བརྩེ་བས་བསྐྱོད་པའི་ཐབས་མཁས་མཛད་པ་ཡིས། གསལ་མཛད་བཤེས་གཉེན་རྣམས་ལ་གུས་ཕྱག་འཚལ། ཞེས་གུས་ཕྱག་དང་གསོལ་འདེབས་སྔོན་དུ་བཏང་ནས་ཇི་སྐད་དུ། འབྲོམ་སྟོན་ཆོས་ཀྱི་རྒྱལ་པོའི་གསུང་ལས། མཉམ་དུ་སྐྱོར་ན། ངོ་མཚར་བཀའ་ནི་སྡེ་སྣོད་གསུམ་པོ་སྟེ། དམ་པ་སྐྱེས་བུ་གསུམ་གྱིས་མཛད་པ། བཀའ་གདམས་རིན་ཆེན་གསེར་གྱི་ཕྲེང་བ་འདི། འགྲོ་བ་གང་གིས་བགྲང་ཡང་དོན་ཡོད་འགྱུར། ཞེས་གསུངས་པ་ལྟར་དེ་ལ་འདིར་སྐལ་བ་དང་ལྡན་པའི་གདུལ་བྱ་སངས་རྒྱས་ཀྱི་སར་ཁྲིད་པར་བྱེད་པའི་སྐྱེ་བོ་མཆོག་གི་ཆོས་ལུགས་ཤིང་རྟ་ཆེན་པོ། དཔལ་མཉམ་མེད་ཇོ་བོ་ཆེན་པོ་དང་། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་ཐུགས་ཀྱི་བཅུད་ཕྱུང་བ་དམ་པའི་གདམས་པ་ཆེ་བ་བཞི་དང་ཁྱད་ཆོས་ཆེན་པོ་གསུམ་གྱི་སྒོ་ནས་ཆེས་ཁྱད་པར་དུ་འཕགས་པའི་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་བསྒོམ་པ་ལ་བཞི། ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་བྱ་བ་བསྟན་པ་དང་། གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ་བསྟན་པ་དང་། ཆེ་བ་གཉིས་དང་ལྡན་པའི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བ། གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པའོ། དང་པོ་ལ་གསུམ། རིགས་ཕུན་སུམ་ཚོགས་པ་སྐྱེ་བ་བཞེས། གཉིས་པའི་ཚུལ། ཉེ་གནས་བསྟེན་པ་ལ་བྱ་བ་མཛད་པའི་ཚུལ་ལོ། དེ་ལ་གཉིས། རྒྱ་གར་དུ་མཛད་ཚུལ་དང་བོད་དུ་མཛད་ཚུལ་ལོ། གཉིས་པ་གདམས་པ་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ་བསྟན་པ་ལ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་རྒྱལ་བའི་དགོངས་པ་བདེ་བླག་ཏུ་ངེས་པའི་ངེས་ཆོས་ཆེན་པོ་རང་འགག་ཏུ་འགྲོ་བའི་ཆེ་བའོ། གསུམ་པ་ཆེ་བ་གཉིས་དང་ལྡན་པའི་ངེས་ཤེས་ཇི་ལྟར་བྱ་བའི་ཚུལ་ལ་གསུམ། ཆོས་ཉན་པའི་བཤད་པའི་ཚུལ། མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བའི་རིམ་པའོ། དང་པོ་ལ་གསུམ། ཆོས་ཐོས་པའི་ཕན་ཡོན་བསམ་པ། ཆོས་དང་ཆོས་སྨྲ་བ་ལ་རིམ་གྲོ་བསྐྱེད། ཉན་ཚུལ་དངོས་སོ། འདི་ལ་གཉིས། འགལ་རྐྱེན་སྣོད་ཀྱི་སྐྱོན་གསུམ་སྤང་བ། མཐུན་རྐྱེན་འདུ་ཤེས་དྲུག་བསྟེན་པའོ། གཉིས་པ་ཆོས་བཤད་པའི་ཚུལ་ལ་བཞི། སྟོན་པ་དང་ཆོས་ལ་རིམ་གྲོ་བསྐྱེད་པ། བསམ་པ་དང་སྦྱོར་བ། ཇི་ལྟ་བུའི་བཤད་པ། ཡུལ་གང་ལ་བཤད་པ་དང་མི་བཤད་པའི་ཁྱད་པར་རོ། གསུམ་པ་མཇུག་ཏུ་ཐུན་མོང་དུ་ཇི་ལྟར་བྱ་བའི་རིམ་པ། དགེ་བ་རྫོགས་བྱང་དུ་བསྔོ་བའོ། བཞི་པ་གདམས་པ་དངོས་ཀྱིས་སློབ་མ་ཇི་ལྟར་བཀྲི་བའི་རིམ་པ་ལ། བསྟན་ནས་བློ་ཇི་ལྟར་སྦྱང་བའི་རིམ་པའོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ་ལོ། དང་པོ་ལ། སྦྱོར་བའི་ཆོས་དངོས་གཞི་ཇི་ལྟར་བསྐྱང་བ། མཇུག་ཏུ་ཇི་ལྟར་བྱ་བའི་རིམ་པའོ། དང་པོ་ལ་སྦྱོར་བའི་ཆོས་དྲུག། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་དགྲམ་པ། བཀོད་པས་མཛེས་པར་བཤམས་པ། སྟན་བདེ་བ་ལ་ལུས་འདུག་ལུགས་བརྒྱད་དང་སྤྱོད་ལམ་གང་བདེར་བཀོད་ནས་སྐྱབས་འགྲོ་སེམས་བསྐྱེད་རྒྱུད་དང་འདྲེས་ངེས་པ། ཚོགས་ཞིང་གསལ་གདབ་པ། བསགས་སྦྱང་གི་གནད་བསྡུས་པ། ཡན་ལག་བདུན་པ་མཎྜལ་དང་བཅས་པ། གསོལ་བ་འདེབས་པ་མན་ངག་བཞིན་རྒྱུད་དང་འདྲེས་ངེས་བྱ་བའོ། གཉིས་པ་དངོས་གཞི་ལ། བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པ་དང་བསྟེན་ཚུལ་ལོག་པའི་ཉེས་དམིགས། བསམ་པས་བསྟེན་པའི་ཚུལ། སྦྱོར་བས་བསྟེན་ཚུལ་ལོ། དང་པོ་བཤེས་གཉེན་བསྟེན་པའི་ཕན་ཡོན་ལ། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ། བདུད་དང་སྡིག་གྲོགས་ཀྱིས་མི་ཚུགས། ཉོན་མོངས་དང་ཉེས་སྤྱོད་ཐམས་ཅད་རང་ཤུགས་ཀྱིས་འགག་པ། ས་ལམ་ཉམས་རྟོགས་ཐམས་ཅད་གོང་འཕེལ་དུ་འགྱུར་བ། མ་བསྟེན་པའི་ཉེས་དམིགས་བརྒྱད་ནི་དེ་ལས་ལྡོག་པའོ། བསྟེན་ཚུལ་ལོག་པའི་ཉེས་དམིགས། བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་བརྙས་པ། བླ་མ་ལ་ཁྲོ་སེམས་སྐྱེས་ན་དེ་ཡི་སྐྱེ་འཆི་མེད་གྲངས་དང་། བསྐལ་པར་དམྱལ་བར་གནས་པ། སྔགས་ལ་བརྟེན་ཀྱང་མཆོག་མི་འགྲུབ་པ། རྒྱུད་དོན་བརྩོན་པས་བསྒྲུབས་ཀྱང་དམྱལ་སོགས་འགྲུབ་པ་དང་། ཡོན་ཏན་སྔར་མ་སྐྱེས་པ་རྣམས་གསར་དུ་མི་སྐྱེ་ཞིང་སྐྱེས་ཟིན་ཉམས་པ། ཚེ་འདིར་ནད་སོགས་མི་འདོད་དུ་མས་ཕྱི་མ་ངན་སོང་མུ་མཐའ་མེད་པར་འཁྱམས་པ། ཚེ་རབས་ཐམས་ཅད་དུ། གསུམ་པ་བསམ་པས་བསྟེན་པའི་ཚུལ་ལ་གཉིས། རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པའོ། དང་པོ་ལ་གསུམ། བླ་མ་སངས་རྒྱས་སུ་བལྟ་དགོས་པའི་རྒྱུ་མཚན། བལྟ་ནུས་པའི་རྒྱུ་མཚན། ཚུལ་ཇི་ལྟར་དུ་བལྟ་བའི་ཚུལ། འདི་ལ་བཞི། བླ་མ་སངས་རྒྱས་ཡིན་པ། རྡོ་རྗེ་འཆང་གི་བཞེད་པ། བླ་མ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས། སངས་རྒྱས་བྱང་སེམས་རྣམས་ཀྱིས་སེམས་ཅན་གྱི་དོན་མཛད་པ། རང་གི་སྣང་བ་ལ་ངེས་པ་མེད་པའོ། བཞི་པ་འདི་ལ་གཉིས། རང་གི་སྣང་བ་འཁྲུལ་པར་སྲིད་པ་བསམ་པ་དང་སྐྱོན་མཐོང་བ་ཡང་དད་པས་བསྒྱུར་ཐབས་བསམ་པའོ། གཉིས་པ་བཀའ་དྲིན་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ་ལ། ཟང་ཟིང་གི་འཁོར་དུ་འདུས་པའི་བཀའ་དྲིན། ཆོས་གསུངས་པའི་བཀའ་དྲིན། ཤེས་རྒྱུད་བྱིན་གྱིས་བརླབས་པའི། དེ་བས་ན་བླ་མ་སངས་རྒྱས་ལས་ལྷག་པའི་བཀའ་དྲིན་ནོ། བཞི་པ་སྦྱོར་བས་བསྟེན་ཚུལ་ལ་གསུམ། རྙེད་པ་ཟང་ཟིང་བཀུར་སྟི་རིམ་གྲོ་བྱ། བཀའ་བཞིན་སྒྲུབ་པའོ། གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ། དང་པོ་ལ། དལ་འབྱོར་ངོས་བཟུང་བ། དོན་ཆེ་བ། རྙེད་དཀའ་བ་བསམ་པའོ། ད་ད་རིང་ང་ཚོ་དལ་འབྱོར་སླེབས་བསྡད་ཡོད་རེད། ད་དེ་བར་དུ་ང་ཚོ་སྐྱོར་བ་བྱེད། ད་དེ་ནས་ད་ལྟ་ནང་མཆོད་དེབ་ཕྲེང་བརྒྱད་པ་འདི་ཨ་ལས་གནས་སྐབས་མ་གོ་བ་བྱས་གཞུག་གུ་མཇུག་ལ་ཡང་གོ་བ་རེད། ད་ལམ་རིམ་ཆེན་མོ་མར་གཟིགས་ཤོག་ཨ། ཡ། ད་ལམ་རིམ་ཆེན་མོ་འདི་ནང་ལ། ད་དང་པོ་ཉིད་ལ་ཡང་བསྐྱར་འདི་ཅིག་ཞུ་འདོད་བྱུང་། ཁ་སང་ང་རང་ཚོ་2021་གི་སྤྱི་ཟླ་4་པའི་ཏ་རིག་29་ཉིན་མོ་དེ་ལ། ཨ་ནི་ལམ་རིམ་གྱི་ཨ་ནི་དཔེ་ཁྲིད་ཨ་ནི་ཁྲིད་མཚམས་མཐའ་མ་དེ་དེ་བཞག་པ་རེད། དེ་ནས་ང་ཚོ་ཉི་མ་10་ཨ་ནི་སྟོང་པ་བཞག་ཨ་ནི་དེ་སྒང་ལ་ས་ག་ཟླ་བ་ལ་གཙོ་བོ་སྟོང་ཉིད་ལ་ཡང་འབད་བརྩོན་བསྟེན་ནས་དེ་བར་དུ་དེ་ལམ་རིམ་ཁྲིད་ཡོད་མ་རེད། ད་ད་རེས་ང་རང་ཚོ་སླར་ཡང་ཨ་ནི་ལམ་རིམ་འགོ་བཙུགས་ཡ་བྱས། ད་འདི་ལ་ངས་ནན་ཏན་བྱས་ནས་ག་རེ་ཞུ་འདོད་འདུག་ཟེར་བ་ཡིན་ན། རེད་བ། ནན་ཏན་བྱས་ནས་ག་རེ་ཞུ་འདོད་འདུག་ཟེར་ན། ད་ལྟ་གཟའ་ཕུར་བུ་ལ་ཨ་ནི་ལམ་རིམ་ཟེར་ཡ་གི་སློབ་ཚན་ཅིག་ཁྲིད་ཀྱི་ཡོད་རེད་ཟེར་ནས་ཁྲིད་ཀྱི་ཡོད་མ་རེད་ད། ད་ལྟ་གཟའ་ཕུར་བུ་ལ་ལམ་རིམ་ཁྲིད་ཡ་དེ། གང་ཟག་གཅིག་གིས་སྟན་ཐོག་གཅིག་གི་སྒང་ལ། ཨ་ནི་རང་གི་སེམས་དེ་བེད་སྤྱོད་བྱས་ནས་ཨ་ནི་སེམས་ཀྱི་སྟེང་དུ་འགོ་བཤེས་གཉེན་བསྟེན་ཚུལ་ནས་མཇུག་རྒྱལ་བ་རྡོ་རྗེ་འཆང་གི་བར་གྱི་ས་དང་ལམ་གྱི་རིམ་པ་བསྒོམས་ནས་རྟོགས་པ་སྐྱེས་ནས་སྐྱེས་པར་འདོད་མཁན་དེ་འདྲའི་གཅིག་གིས། གང་ཟག་གཅིག་ལ་བླ་མའི་ཡིན་ན་ཡང་ཨ་ནི་དེ་འདྲའི་གི་ས་དང་ལམ་གྱི་རིམ་པ་སྒོམ་ཅིག་རྒྱག་གི་ཡིན་ན་དེ་འདྲས་སུ་སྒོམ་དགོས་རེད་བྱས་ནས་ཨ་ནི་མདོ་སྔགས་ཀྱི་ལམ་ཆ་ཚང་ཅིག་སྒོམ་ཡག་གི་ཆེད་དུ་སྒོམ་ཚུལ་དེ་མར་ཁྲིད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཧ་ཅང་གི་སློབ་ཚན་གལ་ཆེན་པོ་རེད་བ། སྤྱིར་བཏང་ང་རང་ཚོ་དཔེ་ཆ་ལུང་ཁྲིད་པ་ག་ཚོད་ལུང་གནང་བ་བཤད་ཁྲིད་བྱས་པ། དཔེ་ཆ་ཁྲིད་པ། ནང་ཆོས་ངོ་སྤྲོད་བྱས་པ་དེ་འདྲའི་ད་མང་པོ་ཡོད་རེད། ཡིན་ན་ཡང་སྒོམ་རྒྱག་སྟངས་ག་འདྲ་ཟེར་ནས་རྒྱག་དགོས་ཡོད་མེད་ཁྲིད་མཁན་དཀོན་པོ་རེད། སྒོམ་རྒྱག་མཁན་ཁྲིད་མཁན་ཡོད་ན་ཡང་འགོ་བཤེས་གཉེན་བསྟེན་ཚུལ་ནས་འབྲས་བུ་རྡོ་རྗེ་འཆང་གི་བར་དུ་མདོ་སྔགས་ཀྱི་ལམ་ཡོངས་རྫོགས་སྒོམ་སྟངས་བསླབ་མཁན་ཁག་པོ་ཞེ་དྲག་རེད། རེད་བ། འགའ་ཤས་སྤྱིར་བཏང་གི་སྒོམ་སོ་སོ་ག་རེ་རྒྱག་འདོད་ཡོད་ན་དེ་ཁ་ཐུག་ཁ་ཐུག་སྦྱངས་ནས་སྒོམ་བསྡད་ཡ། འགའ་ཤས་དང་པོ་ནས་ཚད་མཐོ་པོ་ཞེ་པོ་ཅིག་རྫོགས་ཆེན་དང་ཕྱག་ཆེན་དང་ཨ་ནི་ཅིག་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དང་འཁོར་འདས་དབྱེར་མེད་ཀྱི་ལྟ་བ་བྱས་ནས། ཆོས་བརྒྱུད་ས་སྐྱ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་བཞི་གི་དཔེ་ཚད་མཐོ་ཤོས་དེ་སྒང་ལ་དང་པོ་ཁོ་རང་ནས་འགྲོ་བསྡད་ཡ་དེ་འདྲས་ཡོང་གི་འདུག་བ། འདི་ཚོ་གྲས་དེ་ལ་བཀའ་གདམས་པའི་དགེ་བའི་བཤེས་གཉེན་ཆེན་པོ་སྤྱན་སྔ་བློ་གྲོས་རྒྱལ་མཚན་གྱིས་བློ་སྦྱོང་ཆོས་ཀྱི་སྒོ་འབྱེད་ཟེར་ཡ་གི་ནང་ལ་བཀའ་བཀྱོན་ཞེ་པོ་བཏང་ཡོད་རེད། དེ་གས་དེ་ཨ་ནི་འོག་ནས་མ་འགྲོ་བ་བྱས་རྦད་དེ་མཐོ་ས་ལ་མཆོང་བ་ཡིན་ཙང་མཆོང་ག་བྱེད་ཀྱི་རེད། ཡང་འོག་ལ་ཡང་མ་འགྲོ་རང་འགྲོ་འཁེལ་གྱི་རེད། གང་ཡིན་ཟེར་ན་རྟོགས་པ་སྐྱེ་ཡ་ཁོ་རང་ཡོད་མ་རེད་གསུངས་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ད་རིང་ང་རང་ཚོ་ད་སྒོམ་རྒྱག་སྟངས་ཆ་ཚང་ཅིག་དེ་ང་རང་ཚོ་མ་སོང་ན་དེང་དུས་ཀྱི་ཤེས་ཡོན་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན། འོ་ད་ཕ་གི་ABCD་ནས་ཟེར་ན་ཀ་ཁ་ག་ང་ནས་ཕ་གི་ཀིན་ཌར་གར་ཌེན་གྱི་སློབ་སྦྱོང་ནས་ཡ་གི་ཌོག་ཊར་བར་གྱི་སློབ་སྦྱོང་འགྲོ་སྟངས་ཅིག་ཡོད་རེད་བ། དེ་ནང་བཞིན་སྒོམ་གྱི་ཐོག་ལ་བཤེས་གཉེན་བསྟེན་ཚུལ་ནས་རྒྱལ་བ་རྡོ་རྗེ་འཆང་བར་དུ་ལམ་འགྲོ་སྟངས་ཅིག་ཁྲིད་ཀྱི་ཡོད་རེད། ད་འདི་ཨ་ནི་ཞེ་དྲག་གི་ད་སྒོམ་རྒྱག་མཁན་ཅིག་ལ་གནད་འགག་ཆེན་པོ་ཅིག་ཡིན་པ་རེད། འོ་ད་དེ་ཡིན་དུས་དེ་དང་པོ་དེ་ང་དེ་ཞུ་འདོད་བྱུང་སོང་། ད་གཉིས་པ་དེ་ད་རིང་འདི་ནས་ཐོན་ཡོང་གོ། ད་འདི་ནས་གཟིགས་ཡ། ད་ཁྱེད་རང་ཚོ་ཕྱག་དཔེ་གཟིགས་ཡ། ཕྱག་ལ་ཡང་སྨྱུ་གུ་བསྣམས་བྱས་ཨ་ནི་རྟགས་སྐྱོན་ཟེར་དུས་སྐྱོན་ཤོག་བ། ད་ནི་སྔར་བཤད་པ་ལྟར་བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་སློབ་མ་དེ་བླ་མས་ཇི་ལྟར་ཁྲིད་པའི་རིམ་པ་བསྟེན་པར་བྱ་དགོས་པས་བྱས་ནས་རྒྱུ་མཚན་འདི་བཀོད་ནས་ཨ་ནི་གཉིས་པ་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ས་བཅད་བཀྲམ་འདུག་བ། བྱས་ཙང་ཀ་པས་བར་དུ་སྤེན་ཚེ་གི་རྟགས་ཅིག་བསྐྱོན་དང་། ད་འདི་ནང་ལ་རྗེ་རིན་པོ་ཆེ་གིས་ཞིབ་པོ་གཅིག་གིས་གསུངས་བཞག་འདི་ཚོ་གྲས་དེ་ལ་ག་རེ་ཟེར་དགོས་རེད་ལབ་ན་མཚམས་སྦྱར་གྱི་གཞུང་ཟེར་དགོས་རེད། སྔ་མ་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་བརྗོད་གཞི་ཆ་ཚང་ཅིག་ཁྲིད་ཚར། ཕྱི་མ་དལ་འབྱོར་གྱི་ཨ་ནི་བརྗོད་གཞི་དེ་ཁྲིད་དགོས་པ་ཡིན་ཙང་དེ་གཉིས་ཀྱི་བར་དུ་ལ་མཐུད་ཁ་རྒྱག་ཡག་གི་མཚམས་སྦྱར་གྱི་གཞུང་དེ་དེ་རེད། ད་འདི་མཚམས་སྦྱར་གྱི་གཞུང་འདི་ནང་ལ་ཞིབ་པོ་གསུངས་མི་འདུག་གི། འདུག་བ། ད་ག་རེ་གསུངས་འདུག་བ་ཟེར་ན་འདས། ད་ནི་ཞེས་པའི་ཚིག་འདི་གིས། ད་ད་རིང་འདི་ནས་མར་ཟེར་མཁན་འདྲ་ཅིག་རེད་བ། ད་ནི། སྔར་བཤད་པ་ལྟར་ཟེར་དུས་གོང་དུ། བཤེས་གཉེན་བསྟེན་ཚུལ་གྱི་སྐོར་གྱི་ཆོས་དེ་གསུངས་རེད་བ། སྔར་བཤད་པ་ལྟར། བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་སློབ་མ་དེས་གསུངས་འདུག་བ། དེ་ཟེར་དུས། བླ་མ་ཡིན་ན་ཡང་ཁྱོད་རང་ད་ནས་བཟུང་སྟེ་ངའི་སློབ་མ་ཡིན་ད་ཟེར་ནས་བདག་པོ་རྒྱོབ། སློབ་མ་ལ་ཡང་ངོས་འཛིན་བྱས། བྱམས་བརྩེ་ཡིས་རྗེས་སུ་བཟུང་། སློབ་མ་ཡིན་ན་ཡང་ད་ངས་ཁྱེད་རང་ད་ནས་བཟུང་སྟེ་བླ་མ་བསྟེན་པ་ཡིན། ད་ང་རང་གི་པའི་སྤྱི་གཙུག་ལ་ཡང་བཀུར་ཡ། བཀའ་འདྲི་བཀའ་སློབ་ཞུ་ས། བླང་དོར་གྱི་གནས་བཀའ་འདྲི་ཞུ་ས། ཨ་ནི་ཅིག་སྒོམ་རྒྱག་དུས་ཙམ་པ་བཀའ་འདྲི་ཞུ་ས་ད་ཁྱེད་རང་ཡིན་ཟེར་ནས་བསྟེན་ནས་བླ་མ་སློབ་མ་གཉིས་བར་དུ་ལ་འབྲེལ་བ་བཟོས། འབྲེལ་བ་བཟོས་པའི་གཞུག་གུ་ལ་སློབ་མ་དེ་བླ་མ་ལ་ཡང་དངོས་གནས་དྲང་གནས་ཡིད་ཆེས་བརྟན་པོ་ཡག་པོ་ཅིག་ཡོང་ཡས་ཀྱི་དོན་དག་ལ་ཨ་ནི་ཅིག་གི་ག་སོ་རེ་བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་པའི་ཉེས་དམིགས། ཨ་ནི་བསམ་པས་བསྟེན་ཚུལ་སྒང་ལ་རྩ་བ་དད་པ་སྦྱང་བ། བཀའ་དྲིན་ཆེན་པོ་རྗེས་སུ་དྲན་ཏེ་གུས་པ་བསྐྱེད་པ། དེ་ནས་སྦྱོར་བས་བསྟེན་ཚུལ་དེ་ཚོ་ཚང་མ་སྒོམ་རྒྱག་རུ་བཅུག་ནས་ད་སློབ་མའི་ངོས་ནས་ངས་བླ་མ་བསྟེན་པ་ཡང་ཡིན། བླ་མ་ག་འདྲས་བསྟེན་དགོས་ཡོད་མེད་ཀྱི། ཅིག་བཤེས་གཉེན་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས། བསམ་པས་བསྟེན་ཚུལ་སྦྱོར་བས་བསྟེན་ཚུལ་ཚང་མ་སྒོམ་ཡང་བརྒྱབ་པ་ཡིན། ད་ང་སྒོམ་བརྒྱབ་པ་ཡིན་ཙང་ངས་ག་རེ་ར་འཕྲོད་སོང་ཟེར་ན། ད་བླ་མ་ཟེར་ཡ་འདི་དངོས་གནས་དྲང་གནས་ཅིག་གིས་ད་ཐུབ་པ་ཡིན་ན་ནི་ངེས་པ་དོན་ལ་སངས་རྒྱས་རང་རེད་ཤག་གལ་ཏེ་སངས་རྒྱས་ཡིན་པ་ཅིག་ལྟ་མ་ཐུབ་ན་ཡང་སངས་རྒྱས་ཐམས་ཅད་ཀྱི་སྐུ་ཡི་སྐུ་ཚབ། གསུང་གི་གསུང་ཚབ། ཐུགས་ཀྱི་ཐུགས་ཚབ། ང་རང་རང་ལ་སངས་རྒྱས་ཀྱི་མཛད་པ་མཛད་མཁན་དེ་ངའི་བླ་མ་ཁོ་རང་རང་རེད་ཤག་ད་ད་ནས་བཟུང་སྟེ་ངས་ཁོ་རང་སེམས་གཏིང་ནས་སྒོམ་ཉམས་ལེན་བྱས་ནས་པའི་བླ་མ་ལ་ཡང་དད་པ་མོས་པ་སྐྱེས་བྱས་བསྟེན་པ་ཡིན་དུས། ད་རིང་ནས་བཟུང་སྟེ་ངས་ཨ་ནི་པའི་ཆོས་ལ་ཐོས་པ་ག་འདྲས་བྱེད་དགོས་རེད། བསམ་པ་ག་འདྲས་བྱེད་དགོས་རེད། སྒོམ་ག་འདྲས་རྒྱག་དགོས་རེད། ལམ་གྱི་ལམ་རིམ་ག་འདྲས་སྒོམ་དགོས་རེད། དེ་ཚོ་ཚང་མ་ང་བླ་མ་འདི་རྩ་ནས་ཨ་ནི་ཞུ་གི་ཡིན་ཟེར་ནས་བསམ་བློ་ཅིག་འཁོར། དེ་འདྲས་འཁོར་བའི་སྐབས་ལ་ཨ་ནི་བླ་མ་ཡིན་ན་ཡང་ད་འགྲིག་ཤག་བུ་ཁྱོད་རང་ང་ལ་ཡ་ད་བླ་མ་བསྟེན་པ་མ་ཟད་རྩེ་གཅིག་གི་དད་པ། ངས་ལམ་སྟོན་གཞིར་བཟུང་གིས་ཁྱོད་རང་ཨ་ནི་འགྲོ་གི་ཡིན་ཟེར་གྱི་འདུག་བ། ད་ངས་ཁྱོད་རང་ལ་ཡ་ཨ་ནི་ལམ་གྱི་རིམ་པ་ད་བསྟན་གྱི་ཡིན་ད་ཟེར་ནས་ད་དེ་མ་གསུང་ཡས་དེ་རེད། དེ་ཡིན་དུས་དེ། བཤེས་གཉེན་ཚུལ་བཞིན་དུ་བསྟེན་པའི་སློབ་མ་དེས་ཟེར། ད་འདི་འོ་དེ་ཞིབ་པོ་ཅིག་འདུག་དེ། བླ་མས་ཇི་ལྟར་ཁྲིད་པའི་རིམ་པ་བསྟེན་པར་བྱ་དགོས། ད་དེ་རེད། བྱས་ཙང་ཀ་བླ་མས་ཀྱིས། བླ་མ་ཁོ་རང་གིས་སྔར་ག་འདྲས་སྒོམ་བརྒྱབ་ཡོད། ཁོ་རང་གིས་སྔར་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ཆེད་དུ་སྒོམ་ག་འདྲས་བརྒྱབ་པ། དངོས་ཡོད་གནས་ཚུལ་ལ་ཡང་སྒོམ་ག་འདྲས་རྒྱག་དགོས་ཀྱི་ཡོད་པ། རྒྱབ་དགོས་ཀྱི་ཡོད་པ་ནང་བཞིན་རང་གིས་བརྒྱབ་པ། དེ་འདྲས་ཀྱི་སྒོམ་རྒྱག་སྟངས་ཀྱི་རིམ་པ་དེ་འོ་ད་དེ། སློབ་མ་དེས་བླ་མས་ཇི་ལྟར་ཁྲིད་པའི་རིམ་པ་ཟེར་དུས་བླ་མས་ཀྱིས་སློབ་མ་དེ་སངས་རྒྱས་ཟེར་ན་ཡང་འདྲ་རྒྱལ་བ་རྡོ་རྗེ་འཆང་གི་ས་ལ་ཇི་ལྟར་ཁྲིད་པའི་རིམ་པ་ཨ་ནི་ད་བསྟེན་དགོས་རེད་གསུངས་ད། རེད་སོང་བ། དེ་རེད། ད་འདི་ལ་ངས་དང་པོ་ཉིད་ལ། མདོར་བསྟན་རྒྱས་བཤད་དོན་བསྡུ་གསུམ་ནས་མདོར་བསྟན་ཅིག་ཞུ་གི་ཡིན་ད། ཁྱེད་ཚོ་བློ་ལ་ཡག་པོ་ཉོན་ཨ། ད་མདོར་བསྟན་འདི་དེ་འདྲ་ཡིན་པ་རེད། ད་ལྟ་འདི་རེད་ད། བླ་མས་ཇི་ལྟར་ཁྲིད་པའི་རིམ་པ་ཟེར་ཏེ། བླ་མས་ཇི་ལྟར་ཁྲིད་པའི་རིམ་པ་ཟེར་ཡ་དེ་ལ་ངས་ལ་མདོར་བསྟན་ཅིག་ཞུས་ན། ད་དེ་ལ། ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་རྟོགས་བརྗོད་མདུན་ལེགས་པ་ནང་ལ་དེ་འདྲ་ཅིག་བཀའ་གནང་འདུག་འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་ཡོད། གསང་སྔགས་ཕར་ཕྱིན་ལས་ཤིན་ཏུ་ཁྱད་པར་འཕགས་པ་ཡིན་ནོ་ཞེས་ཉི་མ་ཟླ་བ་ལྟ་བུར་ཀུན་ནས་གྲགས་ཟེར་ནས་འོ་འདི་གསུངས་རེད། ད་འདི་གིས་ག་རེ་གསུང་གི་ཡོད་རེད་ལབ་ན། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ནང་ལ། ཨ་ནི། འདི་ན་རྫོགས་སངས་རྒྱས་སུ་འགྲོ་བ་ལ་ཞེས་པའི་ཚིག་འདི་གིས་གང་ཟག་གཅིག་སེམས་ཅན་གང་ཟག་གཅིག་ཨ་ནི་རྫོགས་པའི་སངས་རྒྱས་ཀྱི་ས་ཟེར་ཡ། རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ཟེར་ཡ་དེ་འདྲས་ཅིག་ལ་བགྲོད་པར་བྱེད་པ་ལ་བྱེད། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། བགྲོད་པ་ལ། ཨ་ནི་བདག་ཅག་གི་སྟོན་པ་གིས་ལམ་ག་རེ་སྟོན་ཡོད་རེད་ལབ་ན། འདི་ན་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཟེར་དུས། འབྲས་བུའི་ཐེག་པ། ཨ་ནི་ཟབ་མོ་རྡོ་རྗེ་ཐེག་པ་གསང་སྔགས་ཀྱི་ལམ་ཅིག་ཨ་ནི་བསྟན་ཡོད་རེད་ཟེར། ཟབ་མོ་རྡོ་རྗེ་ཐེག་དང་། ཟབ་མོ་རྡོ་རྗེ་ཐེག་དང་། ཕ་རོལ་ཕྱིན་ཞེས་པའི་ཚིག་འདི་གིས་ཟབ་མོ་རྡོ་རྗེ་ཐེག་པ་དེ་འབྲས་བུའི་ཐེག་པ་ཡིན་ཙང་དེ་ལ་བགྲོད་པའི་སྔ་རོལ་དུ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཨ་ནི་གསུངས་པ་རེད། མདོར་བསྡུ་ན། གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་གྱི་འགྲོ་སྟངས་གཅིག་དེའི་སྔོན་འགྲོ་ལ་ ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ལམ་གྱི་འགྲོ་སྟངས་གཅིག་གཉིས་གསུངས་ཡོད་རེད། འདི་རྣམས་རྫོགས་སངས་རྒྱས་སུ་བགྲོད་པ་ལ། ཟབ་མོ་རྡོ་རྗེ་ཐེག་དང་ཕར་ཕྱིན་ཐེག་རྣམ་པ་གཉིས་བྱས་ནས་གཉིས་གསུངས་ཡོད་རེད། འགྲིག་སོང་ཨ། འོ་ད་དེ་རེད། ད་དེ་ཞིབ་པོ་ཅིག་རེད་འདུག་བ། འོ་བཅོམ་ལྡན་འདས་ཀྱི་གསུང་སྟངས་དེ་ཨ་ནི་གང་ཟག་གཅིག་སངས་རྒྱས་ཀྱི་ས་ལ་བགྲོད་པར་བྱེད་པ་ལ་ཐེག་པ་ཟེར་ན་ཡང་འདྲ། ལམ་དེ་ལ་གསང་སྔགས་འབྲས་བུ་གསང་སྔགས་ཀྱི་ཐེག་པའམ་ལམ་གཅིག་དང་། རྒྱུ་ཨ་ནི་ཕ་རོལ་ཏུ་ཕྱིན་པའི་ཐེག་པའམ་ལམ་གཅིག་གཉིས་གསུངས་ཡོད་རེད་ཟེར་དེ་རེད། ད་དེ་ལ་ཅུང་ཟད་གསལ་རུ་བཏང་ནས་ཞུས་པ་ཡིན་ན། ད་དེ་ལ་དོན་དག་མདོར་བསྡུས་ན། ང་རང་ཚོ་ཐེག་པ་ཆེན་པོ་གསང་སྔགས་ཁས་ལེན་པ་ཐམས་ཅད་ཀྱིས། བོད་ཁ་བ་གངས་ཅན་ལྗོངས་ཀྱིས་མཚོན་པའི་ཧི་མ་ལ་ཡའི་རི་རྒྱུད་ན་ཡོད་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་ཐམས་ཅད་ཀྱིས། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག་ཟེར་སྨོན་ལམ་འདི་ཚང་མས་སྐྱོན་གྱི་ཡོད་རེད། དེ་ཟེར་དུས། སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་མཐར་ཐུག་པ། འགྲོ་བ་སེམས་ཅན་གྱི་ཐ་མ་ཐོབ་དགོས་ཡ་དེ་ག་རེ་རེད་ལབ་ན། རྒྱལ་བ་རྡོ་རྗེ་འཆང་གོ་འཕང་དེ་རེད། འགྲོ་བ་ཐ་མ་འགྲོ་ས་དེ་རྒྱལ་བ་རྡོ་རྗེ་འཆང་གོ་འཕང་དེ་རེད། ད་རྒྱལ་བ་རྡོ་རྗེ་འཆང་གི་གོ་འཕང་ལ་བགྲོད་པར་བྱེད་པ་ལ། རྡོ་རྗེ་འཆང་ཟེར་ཡ་དེ་ག་འདྲ་ཅིག་སྒང་ནས་གོ་བ་ལེན་དགོས་ཀྱི་ཡོད་རེད་བྱས་ནས་ཞུས་པ་ཡིན་ན། ད་གང་ལྟར་ཅིག་གི་སྔ་འགྱུར་རྙིང་མའི་གི་གཞུང་གཞི་བཞག་བྱས་ནས། འབྲས་བུ་མཐར་ཐུག་པ་ཨ་ནི་འབྲས་བུ་ཀུན་ཏུ་བཟང་པོ་ཅིག་གསུང་གི་ཡོད་རེད། ངོ་བོ་རྡོ་རྗེ་འཆང་རང་རེད། གང་ལྟར་ཐ་སྙད་དེ་ལ་འབྲས་བུ་ཀུན་ཏུ་བཟང་པོ་ཟེར་ཅིག་ཐ་སྙད་དེ་སྦྱར་ནས་གསུང་གི་རེད། ད་དེ་ནང་བཞིན་གྱི་ཅིག་གི་མཉམ་མེད་བཀའ་བརྒྱུད་ཀྱི་ནང་ལ་ཡིན་ན་ཡང་འབྲས་བུའི་ཕྱག་རྒྱ་ཆེན་པོ་ཟེར་ནས་གསུང་གི་རེད། གང་ལྟར་རྡོ་རྗེ་འཆང་གོ་འཕང་ད་རང་རེད། གོ་གནས་ཀྱི་ཐོག་ནས་བལྟས་ན་ཁོ་རང་རང་རེད། ཅིག་གི་དཔལ་ས་སྐྱ་གི་ཨ་ནི་འཁོར་འདས་དབྱེར་མེད་ཀྱི་ལྟ་བ་མཐར་ཐུག་པ་འབྲས་བུའི་ཨ་ནི་ཅིག་གི་ད་ལྟ་བ་འཁོར་འདས་དབྱེར་མེད་ཀྱི་ལྟ་བ་མཐར་ཐུག་ཅིག་གསུང་གི་རེད། དེ་ཡང་གང་ལྟར་རྡོ་རྗེ་འཆང་གི་ངེས་དོན་གྱི་རྡོ་རྗེ་འཆང་ངོ་མ་དེ་ད་རང་རེད། དེ་ནང་བཞིན་གྱི་རི་བོ་དགེ་ལྡན་པའི་གི་ཐ་མ་ཐ་མ་ཐ་མ་དེ་ལ་བདེན་གཉིས་ཟུང་འཇུག་གི་ཨ་ནི་གང་ལྟར་སྐུ་ཐུགས་ཟུང་འཇུག་དབྱེར་མེད་པའི་བདེན་གཉིས་ཟུང་འཇུག་གི་ཨ་ནི་ཅིག་ད་འབྲས་བུ་རྡོ་རྗེ་འཆང་ཅིག་གསུང་གི་ཡོད་རེད། འོ་དེ་ཡང་གང་ལྟར་ངེས་པ་དོན་ལ་རྒྱལ་བ་རྡོ་རྗེ་འཆང་ཁོ་རང་རེད། གང་ལྟར་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ག་འདྲ་ཡིན་པ་ཡིན་ན་ཡང་མཐར་ཐུག་གི་ཐོབ་བྱ་དེ་ངེས་པ་དོན་གྱི་འབྲས་བུ་རྡོ་རྗེ་ཁ་ས་ཨ་ནི་རྒྱལ་བ་རྡོ་རྗེ་འཆང་གོ་འཕང་དེ་རེད། འདི་བྱས། འོ་ན་དེ་འདྲ་བའི་རྡོ་རྗེ་འཆང་གི་གོ་འཕང་དེ་ཨ་ནི་ཐོབ་པར་བྱེད་པ་ལ་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ལབ་ན། འོ་ད་དེའི་ཐོབ་བྱེད་ཀྱི་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་སོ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 ་ནས་གསུངས་བཞག་པའི་ཨ་ནི་རྫོགས་རིམ་གྱི་ཨ་ནི་རྟོགས་པ་མངོན་དུ་གྱུར་དགོས་རེད། རེད་བ། གཅིག་གི་སྔ་འགྱུར་རྙིང་མ་ཡིན་ན་རྫོགས་རིམ་གྱི་དོད་ཀྱི་རིག་པ་ངོ་སྤྲོད་ཀྱི་ཐོག་ནས་ཨ་ནི་གཅིག་གི་ཨ་ནི་གང་ལྟར་སྒོམ་རྒྱག་ཡ། དེ་ནང་བཞིན་གྱི་མཉམ་མེད་བཀའ་བརྒྱུད་ཨ་ནི་ས་སྐྱ་དགེ་ལུགས་དང་བཅས་པ་དེ་གཅིག་པ་རེད། ད་གསང་བ་འདུས་པ་གི་ཐ་སྙད་གཞི་བཞག་བྱས་ནས་སྐད་ཆ་བཤད་པ་ཡིན་ན། འོ། རྡོ་རྗེ་འཆང་འབྲས་བུ་རྡོ་རྗེ་འཆང་མཐར་ཐུག་དེ་ལ་ཨ་ནི་དག་པའི་ཨ་ནི་ཅིག་འོད་གསལ་སྒྱུ་ལུས་ཟུང་དུ་འཇུག་པའི་ཟུང་འཇུག་དེ་བཞག་དེ་འདྲའི་གི་དག་པའི་ཟུང་འཇུག་ཐོབ་པ་ལ་སྔོན་ལ་མ་དག་པའི་ཟུང་འཇུག་ཐོབ་པ་སྔོན་དུ་འགྲོ་དགོས། མ་དག་པའི་ཟུང་འཇུག་ཐོབ་པ་ལ་ཟུང་འཇུག་ཟེར་གྱི་སྐུ་དང་ཐུགས་གཉིས་ཟུང་དུ་འཇུག་པ་ཡིན་པ་ཡིན་ཙང་། སྒྱུ་མའི་སྐུ་ཨ་ནི་ཐོབ་པ་ལ་དེའི་སྔོན་ལ་ཨ་ནི་ག་ས་འོད་གསལ་རིམ་པ་བཞི་པ་དོན་གྱི་འོད་གསལ་ཐོབ། རིམ་པ་བཞི་པ་དོན་གྱི་འོད་གསལ་ཐོབ་པ་ལ་དེའི་སྔ་རོལ་ལ་དཔེའི་འོད་གསལ་ཐོབ། དཔེའི་འོད་གསལ་དེ་ཐོབ་པ་ལ་ཨ་ནི་རྫོགས་རིམ་ལུས་དབེན་ངག་དབེན་སེམས་དབེན་གསུམ་གྱི་རྫོགས་རིམ་གྱི་རྟོགས་པ་ཉམས་ལེན་དེ་སྒོམ་དེ་བརྒྱབ། རྟོགས་པ་ལམ་རྒྱུད་ལ་སྐྱེས། རྫོགས་རིམ་གྱི་རྟོགས་པ་འདི་འདྲ་ཅིག་སྐྱེས་པ་ལ་དེའི་སྔོན་ལ་ཨ་ནི་ཅིག་གི་བསྐྱེད་རིམ་གྱི་ཨ་ནི་ལམ་སྒོམ་པ་སྔོན་དུ་བཏང་། བསྐྱེད་རིམ་ལ་ཡང་རགས་པ་ཕྲ་བ་གཉིས། བསྐྱེད་རིམ་རགས་ཕྲའི་གི་ཉམས་ལེན་འདི་འདྲས་ཅིག་རང་གི་ངོས་ནས་བྱེད་ཐུབ་པ་ཅིག་ཡོང་བ་ལ་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། བླ་མའི་སྐུ་མདུན་ནས་ཨ་ནི་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་ནས་གསུངས་པའི་ཨ་ནི་དབང་ཞུས། དམ་ཚིག་དང་སྡོམ་པ་ལ་གནས། དམ་ཚིག་ཚུལ་བཞིན་དུ་བསྲུང་། འདུག་བྱས་ནས་ཨ་ནི་གཞི་ནས་བསྐྱེད་རིམ་སྒོམ་ཆོག་གི་ཡོད་རེད། དེ་འདྲའི་གི་བླ་མ་རྩ་ནས་སྔགས་ཀྱི་ཨ་ནི་བས་ད་རྒྱུད་སྡེ་ཁུངས་མ་ནས་བྱུང་བའི་དབང་མཚན་ཉིད་ཚང་བ་རྣམ་པར་དག་པ་ཅིག་རང་གི་རྒྱུད་ལ་ཡ་ཨ་ནི་ཅིག་ཐོབ་པ་ལ་ག་ས་ཅིག་ཐོབ་པ་ལ་ཐོག་མར་སོ་སོའི་ངོས་ནས་ཞུ་དགོས་རེད། དེ་ཞུས་པ་ལ་ཨ་ནི་ག་རེ་ཟ། དེ་ཞུས་པ་ལ་ཨ་ནི་སྔོན་ལ་ག་རེ་འགྲོ་དགོས་ཀྱི་ཡོད་རེད་ལབ་པ་ཡིན་ན། འོ། སྔོན་ལ་གསང་སྔགས་ཀྱི་ཨ་ནི་དབང་ཞུས་ནས་ལམ་ལ་འཇུག་པར་བྱེད་པ་ལ་འཇུག་ཐུབ་ཡག་གི་རང་ལ་ཡ་ད་ནུས་པ་ཅིག་དགོས་པ་ཡིན་ཙང་དེ་འདྲའི་ཅིག་ཡོང་བ་ལ་ཨ་ནི་ཅིག་གི་སོ་སོའི་ངོས་ནས་ག་རེ་འགྲོ་དགོས་རེད་ལབ་ན། འོ་ད་བྱུང་ན་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གཉིས་ཀ་རྒྱུད་ལ་སྐྱེ་ཐུབ་པ་ཅིག་དགོས་རེད། གལ་ཏེ་དེ་མེད་ན་ཡང་མ་མཐའ་ཡིན་པས་བྱང་ཆུབ་ཀྱི་སེམས་རང་གི་རྒྱུད་ལ་ཡང་སྐྱེ་དགོས་རེད། ག་རེ་ཟེར་ན་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བ་དེ་གསང་སྔགས་ལ་འཇུག་པའི་སྣོད་རུང་དང་པོ་ཡིན་གསུངས་རེད། སྣོད་རུང་གཉིས་པ་དེ་དབང་ཞུས་ནས་དབང་ཐོབ་པ་དེ་རེད། བྱས་ཙང་གསང་སྔགས་ལ་འཇུག་པ་ལ་སྣོད་རུང་དང་པོ་གཉིས་པ་གཉིས་སྔོན་དུ་འགྲོ་དགོས་རེད། བྱས་ཙང་སྣོད་རུང་གཉིས་པ་དབང་ཞུ། སྣོད་རུང་དང་པོ་ཨ་ནི་ག་རེ་ཟེར་དགོས་རེད། བྱང་ཆུབ་ཀྱི་སེམས་སྐྱེ་དགོས་རེད། བྱང་ཆུབ་ཀྱི་སེམས་དེ་མ་སྐྱེས་ན། ཐེག་པ་ཆེན་པོ་ཡང་དག་པ་ཆགས་ཀྱི་མ་རེད། ཐེག་པ་ཆེན་པོ་ཡང་དག་པ་མ་ཆགས་ན་ཐེག་པ་ཆེན་པོའི་གི་གསང་སྔགས་ཀྱི་ལམ་ལ་འགྲོ་ཡག་ཁོ་རང་ཡོད་མ་རེད། ཐེག་པ་ཆེན་པོའི་གསང་སྔགས་ཀྱི་ལམ་ལ་ཞུགས་པ་ལ་སྔོན་ལ་རང་ཉིད་ཐེག་པ་ཆེན་པོ་ཆགས་དགོས་རེད་བ། རང་ཉིད་ཐེག་པ་ཆེན་པོ་ཆགས་པ་ལ་རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་དགོས་ཀྱི་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། བྱང་ཆུབ་ཀྱི་སེམས་བསྐྱེད་པ་དེ་གསང་སྔགས་ལ་འཇུག་པའི་སྣོད་རུང་དང་པོ་དང་། བླ་མེད་ཀྱི་དབང་ཞུས་ནས་ཐོབ་པ་དེ། གང་ལྟར་དབང་ཞུས་ནས་ཐོབ་པ་དེ་ཨ་ནི་སྣོད་རུང་གཉིས་པ་བྱས་བྱས་འདུག་སེ་འགྲོ་དགོས་རེད། འདི་འགྲིག་པ་བྱས། ད་དེ་འདྲའི་གི་བྱང་ཆུབ་ཀྱི་སེམས་བསྐྱེད་པ་ཟེར་ཡ་དེ་ག་བ་ནས་གསུངས་རེད་ལབ་ན་ཨ་ནི་མདོ་ཕྱོགས་ནས་གསུངས་རེད། དེ་འདྲ་ཡིན་པ་ཡིན་ཙང་། གསང་སྔགས་ཀྱི་དབང་ཞུས་ནས་བསྐྱེད་རིམ་ལ་འཇུག་པ་ལ་དེའི་སྔ་རོལ་དུ་མདོ་སྔགས་ཐུན་མོང་གི་ལམ། ཐེག་པ་ཆེན་པོའི་གི་ལམ་ལ་འཇུག་མ་འཇུག་ལྟ་ས་གི་སྒོ། བྱང་ཆུབ་ཀྱི་སེམས། ཐེག་ཆེན་གྱི་འཇུག་སྒོ་བྱང་ཆུབ་ཀྱི་སེམས་དེ་ངེས་པར་དུ་རྒྱུད་ལ་ཡང་སྐྱེ་དགོས་ཀྱི་འདུག་བ། ད་བྱུང་ན་སྟོང་ཉིད་ཀྱི་ལྟ་བ་ཡང་རང་གི་རྒྱུད་ལ་ཡང་སྐྱེ་དགོས་རེད། འོ་ད་འདུག་སེ་བྱས་ནས་དེ་བྱས། ད་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ག་རེ་རེད་ལབ་ན། འོ། ཨ་ནི། ག་རེ་ཟ། ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་གསུངས་བཞག་པའི་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ནང་ནས་སྐྱེས་བུ་ཆེན་པོའི་གི་ད་ལམ་དེ་བྱང་ཆུབ་ཀྱི་སེམས་བསྐྱེད་པ་ནས་བཞག་དགོས་རེད། ད་སྐྱེས་བུ་ཆེན་པོའི་ལམ་དེ་བྱང་ཆུབ་ཀྱི་སེམས་བསྐྱེད་པ་ནས་བཞག་དགོས་དུས། སྐྱེས་བུ་ཆེན་པོའི་ལམ་གྱི་སྔ་རོལ་དུ་སྐྱེས་བུ་འབྲིང་གི་ལམ་སྒོམ་པ་སྔོན་དུ་འགྲོ་དགོས་རེད། རྒྱུ་མཚན་ག་རེ་ལབ་ན། བྱང་ཆུབ་ཀྱི་སེམས་བསྐྱེད་པའི་སྔ་རོལ་དུ་སྙིང་རྗེ་ཆེན་པོ་སྐྱེ་དགོས་རེད། སྙིང་རྗེ་ཆེན་པོ་དེ་མཐའ་ཡས་པའི་སེམས་ཅན་གཞན་གྱི་ཆེད་དུ་སྡུག་བསྔལ་ལས་བྲལ་ན་བསམ་པའི་བཅོས་མ་མ་ཡིན་པ་ཅིག་ཡིན་ཙང་། འདི་ཡོང་བ་ལ་སྔོན་ལ་རང་གི་སྟེང་དུ་སྡུག་བསྔལ་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པ་དགོས་རེད། རང་སྟེང་དུ་སྡུག་བསྔལ་བྲལ་འདོད་ཀྱི་བློ་བཅོས་མ་མ་ཡིན་པའི་ངེས་འབྱུང་མ་སྐྱེས་པ་ལ་གཞན་གྱི་སྟེང་དུ་སྙིང་རྗེ་ཆེན་པོ་སྐྱེ་ས་ཁོ་རང་མེད་རེད། དེ་འདྲ་ཡིན་པ་ཡིན་ཙང་། སྐྱེས་བུ་ཆེན་པོའི་ལམ་བསྒོམ་པའི་སྔ་རོལ་དུ་སྐྱེས་བུ་འབྲིང་གི་ངེས་འབྱུང་གི་ལམ་བསྒོམ་པ་སྔོན་དུ་འགྲོ་དགོས་རེད། ད་ངེས་འབྱུང་གི་ལམ་ཟེར་མཁན་འདི་བསྒོམ་པ་ལ། འོ་ད། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་སྒོམ་ཡོང་དུས་ཙམ་པ་ད་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། གཙོ་བོ་འདྲ་བོ་དེ་ད་ཅིག་གསུམ་རེད་བ་ད། ཨ་ནི་འཁོར་བའི་ཉེས་དམིགས་མཐོང་བ་དེ་དང་པོ། ཐར་པའི་ཕན་ཡོན་མཐོང་བ་དེ་གཉིས་པ། དེ་ལ་བརྟེན་ནས་ཨ་ནི་ཐར་ལམ་ལ་འཇུག་པ་དེ་གསུམ་པ་རེད་བ། འོ་ད་འདུག་སེ་བྱས་ནས་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཅིག་བསྒོམ་པ་དེ་སྔོན་ལ་འགྲོ་དགོས་རེད། དེ་འདྲའི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ། འཁོར་བའི་ཉེས་དམིགས་ལ་སོགས་པ་འདི་ཚོ་མར་བསམ་བློ་བཏང་ནས་ཨ་ནི་གཅིག་གི་བློ་ལ་ཡག་པོ་ཅིག་ཡོང་བ་ལ། བློ་ལ་ཡ་སྐྱེས་ནས་འཁོར་བ་ལས་ཐར་པ་བྱེད་ཀྱི་ཡིན་ལབ་པ་ལ་འཁོར་བ་ལས་ཐར་ཡ་ཟེར་དེ་ལས་སླ་པོ་ཅིག་ཡོད་མ་རེད། ད་སྔོན་ལ་ང་རང་ཚོ་བརྟན་པོ་ག་རེ་བྱེད་དགོས་པ་རེད་ལབ་ན། ཨ་ལས་འཁོར་བ་ལས་མ་ཐར་པ་ཡིན་ན་ཡང་དང་པོ་ང་ལ་ངན་སོང་ལ་ཅིག་ཐར་ན་ཡང་ཡག་པོ་རེད། དེ་འདྲ་ཡིན་ཙང་ངན་སོང་ལ་ཐར་ཡ་གི་ཆེད་དུ་ཨ་ནི་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་ལས་འབྲས་ཉམས་ལེན་བྱེད་ཡ། ལས་འབྲས་ལ་ཡིད་ཆེས་དང་ཉམས་ལེན་ཡག་པོ་ཡོང་ཡ་དོན་དག་ལ་ཆོས་དཀོན་མཆོག་ལ་དད་པ་སྐྱེ་དགོས་རེད། ཆོས་དཀོན་མཆོག་ལ་ཡིད་ཆེས་མེད་ན་ལས་འབྲས་ལ་ཡིད་ཆེས་སླེབས་ཀྱི་མ་རེད། ཆོས་དཀོན་མཆོག་ལ་དད་པ་སྐྱེ་བ་ལ། ཆོས་དཀོན་མཆོག་ཟེར་མཁན་འདི་སུ་ཡིས་གསུངས་བཞག་ཟེར་དུས་སངས་རྒྱས་དཀོན་མཆོག་གིས་གསུངས་བཞག། དེ་སུ་ཡིས་སྒྲུབ་ཀྱི་འདུག་ཟེར། དགེ་འདུན་དཀོན་མཆོག་གིས་སྒྲུབ་ཀྱི་འདུག། དེ་འདྲ་ཡིན་པ་ཡིན་ཙང་དཀོན་མཆོག་གསུམ་ཟེར་དེ་ཞེ་པོ་རེད་བཞག་ཟེར་ནས་དཀོན་མཆོག་གསུམ་ལ་དམིགས་པའི་སྐྱབས་འགྲོ་དེ་སྔོན་ལ་འགྲོ། ལས་འབྲས་ཀྱི་སྔོན་ལ་སྐྱབས་འགྲོ་སྒོམ་དགོས་རེད། དེ་འདྲའི་གི་སྐྱབས་འགྲོ་དང་ལས་འབྲས་གཉིས་དེ་སྒོམ་ཡ་དེ་གི་ཡག་པོ་ཅིག་ཡོང་བ་ལ། ད་ག་སེ་མ་ཡིན་པ། མཚམས་མཚམས་ངེས་འབྱུང་སྤུས་སུ་སོ་རེ་སྐྱེ་བ་མ་ཡིན་པ། དཔེ་རང་གི་སེམས་ལ་རང་གིས་བསྐུལ་ནས་ཨ་ནི་ཅིག་གིས་སྐྱབས་འགྲོ་ལས་འབྲས་ཀྱི་ཆོས་ཡག་པོ་ཅིག་བྱེད་ཐུབ་པ་ཅིག་ཡོང་བ་ལ་མི་རྟག་པ་བསམ་པ་དེ་སྔོན་ལ་འགྲོ། འཆི་བ་མི་རྟག་པ། འོ་དེ་འདྲ་ཡིན་པ་ཡིན་དུས་འཆི་བ་མི་རྟག་པ་སྔོན་ལ་སྒོམ། ད་འཆི་བ་མི་རྟག་པ་དེ་ཟེར་ཡ་དེ་སུ་འཆི་ན་མི་རྟག་པ། སུ་འཆི་ནས་མི་རྟག་པ་ཟེར་དུས། ཨ་ནི་དལ་འབྱོར་ཚང་བའི་མིའི་ལུས་རྟེན་ཐོབ་པའི་གང་ཟག་ཅིག་ཨ་ནི་ཤི་ཡོང་དུས། ཨ་ནི་སྐྱེ་བ་མཇུག་མ་ག་པར་སྐྱེ་ཧ་གོ་ཡ་ཡོད་མ་རེད། འདི་འཆི་ཡ་གཏན་འཁེལ་བ་རེད། ཨ་ནི་འཆི་བའི་ཚེ་ཆོས་མ་གཏོགས་གང་གིས་ཕན་གྱི་མ་རེད་ཟེར། དེ་འདྲའི་གི་བསམ་བློ་ཅིག་མ་འཁོར་ན་ཡོང་གི་མེད་ཙང་ཨ་ནི་དལ་འབྱོར་སྒོམ་དགོས་ཀྱི་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། དལ་འབྱོར་སྒོམ་པ་དེ་འཆི་བ་མི་རྟག་པའི་སྔོན་འགྲོ། དལ་འབྱོར་དང་འཆི་བ་མི་རྟག་པ་སྒོམ་པ་དེ་སྐྱབས་འགྲོའི་སྔོན་འགྲོ། སྐྱབས་འགྲོ་སྒོམ་པ་དེ་ལས་འབྲས་ཀྱི་སྔོན་འགྲོ། ལས་འབྲས་སྒོམ་པ་དེ་སྐྱེས་བུ་འབྲིང་གི་ལམ་གྱི་སྔོན་འགྲོ། སྐྱེས་བུ་འབྲིང་དེ་སྐྱེས་བུ་ཆེན་པོ་མདོ་ཡི་སྔོན་འགྲོ། སྐྱེས་བུ་ཆེན་པོ་མདོ་ཡི་ལམ་དེ་ཨ་ནི་སྐྱེས་བུ་ཆེན་པོ་གསང་སྔགས་ཀྱི་ལམ་གྱི་སྔོན་འགྲོ། སྐྱེས་བུ་ཆེན་པོ་གསང་སྔགས་ཀྱི་ལམ་ལ་ཡང་བསྐྱེད་རིམ་དེ་རྫོགས་རིམ་གྱི་སྔོན་འགྲོ། དེ་ནས་རྫོགས་རིམ་དེ་བསྒོམས་ནས་ཨ་ནི་ཐ་མ་འབྲས་བུ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཅིག་ཐོབ་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་ཙང་། འབྲས་བུ་ཟུང་འཇུག་གི་རྡོ་རྗེ་འཆང་གི་གོ་འཕང་ཐོབ་འདོད་ཡོད་ལབ་པ་ཡག་པོ་རེད་དེ། ཐོབ་པར་བྱེད་པ་ལ་ལམ་ག་རེ་ག་རེ་སྔོན་ལ་འགྲོ་དགོས་ཡོད་པ་དེ་ཆ་ཚང་ཅིག་ཤེས་པ་ཅིག་བྱས་ནས་དོན་དག་མདོར་བསྡུས་ན་དལ་འབྱོར་སྒོམ་དགོས་ཀྱི་འདུག་བ། ད་དལ་འབྱོར་སྒོམ་དགོས་ཀྱི་ཡོད་པ་ཡིན་དུས་འོ་ན་དལ་འབྱོར་སྒོམ་པའི་སྔ་རོལ་ལ་བཤེས་གཉེན་བསྟེན་ཚུལ་དེ་ག་རེ་བྱས་ནས་གསུངས་པ་རེད་ལབ་ན། སྤྱིར་བཏང་བྱས་པ་ཡིན་ན། དཔེར་ན་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་བཤེས་གཉེན་བསྟེན་ཚུལ་འོག་ལ་གསུངས་འདུག་བ། ཨ་ནི་དེ་ནང་བཞིན་གྱི་ཀུན་བཟང་བླ་མའི་ཞལ་ལུང་ནང་ལ་བཤེས་གཉེན་བསྟེན་ཚུལ་འོག་ལ་གསུངས་འདུག་བ། ད་ད་ལྟ་འདི་ལ་བཤེས་གཉེན་བསྟེན་ཚུལ་སྔོན་ལ་གསུངས་དགོས་རྒྱུ་མཚན་ག་རེ་ལབ་ན་བསམ་བློ་ཡག་པོ་ཞིག་བཏང་ན། བཤེས་གཉེན་བསྟེན་ཚུལ་བླ་མ་སངས་རྒྱས་སུ་ལྟ་ཡ་དང་འདི་འདྲའི་འདྲ་བོ་ཅིག་སྒོམ་མ་ཐུབ་ན་ཡང་། དཔེར་ན། ཡང་ན་ནི་སོ་སོ་རང་གི་རང་སྟོབས་ཀྱིས། ཨོ་ཧོ། ང་དཔེ་དལ་འབྱོར་ཚང་བའི་མི་ལུས་ཐོབ་པ་རེད། ད་ངས་འདི་འཕྲོ་བརླག་མ་བཏང་བར་ཆོས་བྱེད་དགོས་རེད་ཟེར་ཡ་ཅིག་གི་རང་སྟོབས་ཀྱི་བསམ་བློ་འཁོར་དགོས་རེད། ཡང་ན་ནི་མི་གཞན་དག་ཅིག་གིས། ཨོ་ཁྱོད་རང་གི་མི་ལུས་ཐོབ་ཡོད་རེད་ད། མི་ལུས་འདི་རྩ་ཆེན་པོ་རེད་ད། འདི་འཕྲོ་བརླག་གཏང་རྒྱུ་ཡོད་མ་རེད་ད། འཕྲོ་བརླག་མ་བཏང་བར་ཡག་པོ་བྱེད་དགོས་རེད་ད། ག་རེ་བྱེད་དགོས་རེད། ཆོས་བྱེད་དགོས་རེད་ཟེར་མཁན་ཅིག་འགྲེལ་བཤད་རྒྱག་མཁན་ཅིག་མེད་ན། དལ་འབྱོར་འདི་རྩ་ཆེན་པོ་དང་འཕྲོ་བརླག་དང་བློ། ཨ་ནི་ཅིག་བསམ་བློ་འཁོར་ཡ་དེ་ཡོང་གི་མ་རེད་བ། རེད་བ། དཔེར་ན་ང་ཚོ་འདྲ་བོ་ཆ་བཞག་ཡིན་ན། འཛམ་བུ་གླིང་ལ་སྐྱེ་བ་ལེན་རེད། སྐྱེ་བ་ལེན་ནས་དེང་དུས་ཀྱི་ཤེས་ཡོན་སློབ་གྲྭ་འགྲིམས་པ་རེད། ཡིན་ན་ཡང་ཆོས་བྱེད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཞེ་པོ་དེ་འདྲས་དང་མི་ལུས་དལ་འབྱོར་མི་ལུས་ཟེར་དེ་དལ་འབྱོར་ཚང་བའི་ག་ས་མི་ལུས་ཟེར་དེ་རྩ་ཆེན་པོ་རེད་ད། དལ་འབྱོར་ཚང་བའི་རྟེན་རྩ་ཆེན་པོ་རེད་ད། ད་ཆོས་བྱེད་དགོས་བསམ་བློ་འཁོར་གི་མི་འདུག་བ། ད་གཞི་ནས་སོ་སོ་གི་ད་དེ་བ། མི་བཟང་པོ་དེ་འདྲས་ཆོས་ལ་ཡ་ཉམས་ལེན་ཡོད་མཁན་དེ་འདྲས་འཕྲད་ནས་འདི་གི་ཏེས་ཏེས་ལབ་ཡིན་ན་ཞེ་དྲག་ཐེག་མི་འདུག་ད་སོ་སོ་དགོན་པ་འདྲ་པོ་ཅིག་ནང་ལ་འཛུལ། ཨ་ནི་དགེ་རྒན་འདྲ་པོ་ཅིག་བསྟེན། ཨ་ནི་དགེ་རྒན་འདི་གི་བརྩེ་བའི་ཐོག་ནས་སོ་སོ་ལ་ཨ་ནི་འབད་དགོས་ར་ད་ཅིག་གི་དལ་འབྱོར་ཚང་བའི་མི་ལུས་འདི་ཞེ་པོ་རྩ་ཆེན་པོ་རེད་ད་ཅི་ཅི་རེད་ད་ཟེར་ནས་འགྲེལ་བཤད་དེ་བརྒྱབ་དུས་གཞི་ནས་སེམས་ཀྱི་ནང་ལ་དལ་འབྱོར་འདི་རྩ་ཆེན་པོ་ཡིན་པའི་ཚོར་སྣང་སླེབས་ནས་ཡོང་གི་འདུག་བ། དེ་འདྲ་ཡིན་ཙང་། རང་སྟོབས་ཀྱིས་ཆོས་བྱེད་ཟེར་མཁན་འདི། སྐྱེ་བ་སྔ་མའི་གི་ཆོས་ཀྱི་བག་ཆགས་ཡོད་པ་རེ་ཟུང་རེ་ཟུང་རེད། མང་ཆེ་བ་འདི་གཞན་ལ་བརྟེན་ནས་ཆོས་བྱེད་དགོས་པ་རེད། གཞན་ལ་བརྟེན་ནས་ཆོས་བྱེད་ཀྱི་བསམ་བློ་འཁོར་དགོས་པ་རེད། དེ་འདྲའི་གཅིག་གི་ངོས་ནས་སྐད་ཆ་བཤད་ན། རང་ལས་གཞན་པའི་རྒྱུད་གཞན་པའི་གང་ཟག་གཅིག་གིས་ཨ་ནི་སོ་སོ་ལ། ཨོ་ཁྱོད་རང་གི་མི་ལུས་འདི་ཧོབ་ཏུ་བལྟས་ན་ད་འཛམ་བུ་གླིང་ལ་མི་ལུས་ལེན་མཁན་མང་པོ་འདུག་བ། ཨོ་འདི་ནང་བཞིན་རེད་ཟེར་ཅིག་གི་འཁོར་གི་རེད། ཡིན་ན་ཡང་བསམ་བློ་ཡག་པོ་བཏང་བ་ཡིན་ན། ཨ་ནི་བཅོམ་ལྡན་འདས་ཀྱིས་དེ་འདྲ་དེ་འདྲ་དེ་འདྲ་གསུངས་ཡོད་རེད་ད་ཟེར། མི་ལུས་དང་དལ་རྟེན་ཟེར་དེ་འདྲ་དེ་འདྲ་དེ་འདྲ་གསུངས་ཡོད་རེད་ད། ད་དེ་ལ་ཡང་འཕྲོ་བརླག་བཏང་གི་ཡོད་མ་རེད། ཆོས་ལ་བསྐུལ་དགོས་རེད་ཟེར་འདི་འདྲ་འདྲ་པོ་ཅིག་གཞན་ཞིག་གིས་སློབ་སྟོན་གྱི་ཐོག་ནས་གཞི་ནས་བསམ་བློ་ནང་ལ་དལ་འབྱོར་གྱི་མི་ལུས་བེད་སྤྱོད་བྱས་ནས་ཆོས་ལ་འཇུག་ཟེར་གྱི་བསམ་བློ་འཁོར་དགོས་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གཞན་གྱི་དགེ་རྒན་འདྲ་པོ་ཅིག་སྔོན་ལ་བསྟེན་ཡ་ཅིག་མ་བྱུང་ན་འདི་བསམ་བློ་འཁོར་ཡ་ཁག་པོ་ཡོད་ཙང་བཤེས་གཉེན་བསྟེན་ཚུལ་གྱི་ཁ་ཚ་དལ་འབྱོར་གྱི་སྔ་རོལ་དུ་བཤེས་གཉེན་བསྟེན་ཚུལ་དེ་གསུངས་པ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། འགྲོ་སྟངས་ཀྱི་ཐོག་ནས་བལྟས་ཡིན་ན་འོ་ན་དེ་འདྲའི་འདྲ་པོ་ཅིག་ཆགས་ཀྱི་འདུག་བ། འོ་གནད་འགག་དེ་དེ་རེད། འོ་ད་འདུག་སེ་བྱས། ཨ་ལས་ངེར་འདི་བྱས། ཨ་ནི་ང་རང་ཚོ་ནམ་རྒྱུན་འདི་ཡོད་བ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་དེ། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་ན། དགེ་རྒན་འདྲ་བོ་བླ་མ་འདྲ་བོ་ཅིག་ཨ་ནི་མ་བསྟེན་ན། ང་རང་ཚོ་ཨ་ལས་དཀོན་མཆོག་གསུམ་ཁོ་རང་ངོ་འཕྲོད་ཡ་ཁག་པོ་རེད་འདུག་བ། དཀོན་མཆོག་གསུམ་ངོ་འཕྲོད་ནས་ཉམས་ལེན་དད་པ་སྐྱེ་ཡ་ཁོ་རང་དད་པ་ཡག་པོ་སྐྱེ་ཡ་ཁག་པོ་རེད་འདུག་བ། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་དགེ་རྒན་ཞིག་སྔོན་ལ་བསྟེན་དགོས་ཡ་ཅིག་ཨ་ནི་ཆགས་པ་རེད་ཟེར་རེད་ད། ད་ཨ་ལས་ངས་ལ་ཡ་འདི་བྱས། ད་དཔེ་གོ་བདེ་པོ་བཤད་པ་ཡིན་ན། སློབ་གྲྭ་ལ་ཡ་འགྲོ་ནས་སློབ་སྦྱོང་ག་རེ་ག་རེ་ཤེས་པ་ལ། སློབ་སྦྱོང་དེ་དང་དེ་སྟོན་མཁན་གྱི་དང་པོ་དགེ་རྒན་ཅིག་དགོས་རེད་བ། འདི་སློབ་གྲྭ་རེད་ལབ། སློབ་སྦྱོང་འདི་ལ་ཡོད་རེད་ལབ། དགེ་རྒན་ཡོད་མ་རེད་ལབ་ན། སྤུ་གུ་ཚོ་ག་འདྲས་སྦྱང་དགོས་རེད། ག་འདྲས་ཤེས་དགོས་རེད། རེད་བ། བྱས་ཙང་འདི་ཡིན་དུས་སློབ་གྲྭ་ལ་དགེ་རྒན་རྩ་ཆེན་པོ་ཞེ་པོ་ཆགས་རེད་བ། ཤེས་ཡོན་ག་ཚོད་རྩ་ཆེན་པོ་ཡོད་ན་ཤེས་ཡོན་འདི་སྟོན་མཁན་གྱི་དགེ་རྒན་རྩ་ཆེན་པོ་ཆགས་རེད། དེ་ནང་བཞིན་ང་རང་ཚོ་ཡིན་ན་ཡང་། དལ་འབྱོར་ནས་བཟུང་སྟེ་རྒྱལ་བ་རྡོ་རྗེ་འཆང་གི་བར་གྱི་ཨ་ནི་གཅིག་གི་སྒོམ་རྒྱག་ཡ་གི་ཤེས་ཡོན་དེ། སློབ་སྦྱོང་དང་དེ་ཡོན་ཏན་དེ་དགོས་ན་དགེ་རྒན་གྱི་རྩ་ནས་སྦྱངས་ན་མ་གཏོགས་ཁག་པོ་ཞེ་དྲག་རེད། འོ་ད་དེ་རེད། འོ་ད་འདུག་སེ་ཡིན་ད། ད་འདི་འདྲ་ཡིན་པ་ཡིན་ཙང་ད་ལྟ་འདི་ར་ཅིག་འཕྲོས་སོང་བ། བླ་མའི་ཇི་ལྟར་ཁྲིད་པའི་རིམ་པ་ཟེར་འདི་ཁ་ཐུག་དེ་ལ། ངས་ད་ལྟ་ག་རེ་ཟ་འདི། རྡོ་རྗེ་འཆང་གི་གོ་འཕང་ཐོབ་པ་ལ་ཡ། དལ་འབྱོར་བར་དུ་འགྲོ་དགོས་ཡ། དེ་ཡོང་བ་ལ་དགེ་བའི་བཤེས་གཉེན་བསྟེན་དགོས་ཡ། ད་མདོར་བསྡུས་ན་མར་ཅིག་འགྲོ་ན། དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་དལ་འབྱོར་གྱི་ཆོས་སྦྱང་། དེ་ནས་མར་བྱས་ནས་སྐྱེས་བུ་ཆུང་འབྲིང་ལམ་རིམ་སྦྱང་། དེ་ནས་སྔགས་ལ་ཕྱིན། དེ་ནས་སངས་རྒྱས་དགོས་རེད། དེ་ཡིན་ཙང་སྨོན་ལམ་འདི་ནང་ལ་ཏག་ཏག་འདུག་བ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་འབྲལ་མེད་ཟེར་དུས་ཚེ་འདི་མ་ཟད། སྐྱེ་བ་ནས་སྐྱེ་བ་བླ་མ་དང་ཁ་མ་བྲལ་བར་ཤོག་བླ་མ་དང་ཁ་མ་བྲལ་ནས་ག་རེ་བྱེད་ག་ཟེར་ན། བླ་མ་དེ་ལ་བརྟེན་ནས། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་ཟེར་དུས་ཨ་ནི་ཆོས་ལ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་ལེན་བྱེད་ཐུབ་པར་ཤོག་ད་ཆོས་འདི་རེད་བ། ཆ་ཚང་འགྲོ་དགོས་རེད་བ། འབྲལ་མེད་ཆོས་དཔལ་ལ། ས་དང་ལམ་གྱི་ཡོན་ཏན། ཕ་གི་ཁ་ནས་བཤད་པ་དང་སློབ་སྦྱོང་བྱ་བ་ཙམ་མ་ཡིན་པར་རྟོགས་པ་རྒྱུད་ལ་སྐྱེས་ནས་ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། ཨ་ནི་རྡོ་རྗེ་འཆང་གི་གོ་འཕང་ཐོབ་པར་ཤོག་འོ་ད་འདི་ཁྱེད་རང་ཚོ་དེ། སློབ་མ་དེ་བླ་མས་ཇི་ལྟར་ཁྲིད་པའི་རིམ་པ་ཟེར་ནང་ལ་སྐྱེ་བ་ཀུན་ཏུ་གི་སྨོན་ལམ་འདིའི་སྒང་ནས་བསམ་བློ་བཏང་ན་འགྲིག་གི་ཡོད་རེད་ད། ཞིབ་པོ་ཞིག་འདུག་བ། འོ་ད་དེ་རེད། ཁྲིད་པའི་རིམ་པ་བསྟེན་པར་བྱ་དགོས་པས། འོ་ད་འདི་བར་དུ་ཨ་ནི་གནད་འགག་དེ་ཞུས་ཚར་ཡིན། མདོར་བསྟན་ཞུས་ཚར་ཡིན། ད་གཞི་ནས་མར་རྒྱས་པར་བྱས་ནས་འགྲོ་བ་ཡིན་ན། ད་འོ་ན་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་སྒོམ་དགོས་ཀྱི་ཡོད་ག་ས། དེ་བཤེས་གཉེན་བསྟེན་ནས་ད་བླ་མས་ཀྱང་སློབ་མ་ལ་ཡ་ད་དལ་འབྱོར་ནས་བཟུང་སྟེ་ད་སྒོམ་བཅུག་དགོས་པ་ཡིན་དུས། ང་རང་ཚོ་ནམ་རྒྱུན་ཨ་ནི་གཅིག་གི་ད་ལམ་རིམ་གྱི་སྒོ་དལ་འབྱོར་ཟེར་དགོས་ཡ་དེ་དེ་རེད་ད། ལམ་སྒོམ་པའི་རིམ་པ་དལ་འབྱོར་ཟེར་དེ་རེད། དེ་ཡིན་ཙང་ད་ཁྱེད་རང་ཚོ་ཐུགས་ལ་ག་རེ་བཞག་ལབ་ན། ད་རིང་ནས་ག་རེ་འགོ་བཙུགས་དགོས་རེད་ལབ་ན། ལམ་གྱི་སྒོ་དལ་འབྱོར་གྱི་ཆོས་སྒོམ་རྒྱག་སྟངས་དེ་ཁྲིད་ཀྱི་ཡོད་རེད། འོ་དེ་རེད། ད་ཨ་ལས་མར་འགྲོ་ན། གཉིས་པ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ། ད་འདི་ཚོ་ནང་ལ་ཚིག་བེད་སྤྱོད་བཏང་སྟངས་ལ་བལྟས་ན། བསྟེན་ནས་ཟེར་དུས་བླ་མ་དེ་བསྟེན་ནས། བློ་ཇི་ལྟར་སྦྱང་བ་ལབ་དུས་ཙམ་པ་བློ་སྦྱོང་ཁོ་རང་རེད་འདུག་བ། ལམ་རིམ་སྒོམ་པ་ལབ་པ་དང་བློ་སྦྱོང་སྒོམ་པ་ལ་གཅིག་པ་རེད་འདུག་བ། བློ་སྦྱོང་ཉམས་ལེན་རེད་འདུག་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་དུས་བློ་སྦྱོང་སྟངས་སྐད་ཆ་བཤད་ཡོད་རེད། Mind training རེད་འདུག་བ། ལམ་རིམ་ཟེར་མཁན་དེ། གཉིས་པ། བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ལ་ཨ་ནི་གཉིས་ཡོད། དང་པོ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཕྱིར་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ་ཟེར་ནས་གཉིས་རེད། ད་འདི་ཚོ་ཚིག་འདི་ཚོ་ནུས་པ་ཆེན་པོ་འདུག་བ། དལ་འབྱོར་གྱི་ཆོས་བཤད་པ་གསུང་གི་མི་འདུག་བ། དལ་འབྱོར་གྱི་ཆོས་བཤད་ཡ་རེད་དེ། ཡིན་ནའི་དལ་འབྱོར་གྱི་ཆོས་འདི་གི་དོན་དག་ག་རེ་འདུག་ཟེར་ན། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་ཟེར་ལབ་ཡོང་དུས་བླ་མས་ཀྱིས་སོ་སོ་ལ་ལབ་སོང་དྲན་དགོས་རེད། ད་ལྟ་སྒོམ་རྒྱག་དུས་མི་གཞན་དག་ལབ་སོང་དྲན་རྒྱུ། བླ་མས་ཀྱིས་སོ་སོ་ལ། ཨོ་ཁྱོད་རང་དལ་བའི་རྟེན་ཐོབ་འདུག་ད། ད་དེ་འདྲའི་གི་དལ་བའི་རྟེན་ཐོབ་པ་དེ་སྙིང་པོ་ཡོད་པ་ཞིག་དོན་དང་ལྡན་པ་ཞིག་དགོས་པ་ཡོད་པ་ཅིག meaningful life དེ་འདྲའི་ཅིག་གི་དོན་དང་ལྡན་པ་ཅིག་བྱེད་དགོས་རེད་ཟེར་ནས་སྐུལ་མ་བཏང་ཡ་འདི་རེད་འདུག་བ་ད། བྱས་ཙང་ཀ་དལ་འབྱོར་གྱི་ཆོས་ས་བཅད་གསུམ་བཀྲམ་ནས་གསུངས་ཡོང་དུས། བླ་མས་ཀྱིས་རང་ལ་གསུངས། རང་ཉིད་ཀྱང་འདི་སྒོམ་ཡོང་དུས། ཨ་ནི་སྐུལ་མ་ཐེབས་ཀྱི་ཡོད་རེད་ད། ད་ངས་དལ་འབྱོར་གྱི་རྟེན་འདི་འཕྲོ་བརླག་བཏང་གི་མི་འདུག་དངོས་གནས་རེད་ཤག་ཟེར་ནས་སོ་སོ་རང་ཆོས་ལ་སྐུལ་ཡ་དེ་ཏག་ཏག་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་དང་གཅིག་འདི་བྱས། འདིའི་ཁ་ཐུག་དེ་ལ། ཨ་ནི་འདི་ཁ་ཐུག་དེ་ལ། བླ་མ་སྤྱན་རས་གཟིགས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་ཞེས་པ་འདི་གིས། ཆོས་བྱེད་དགོས་རེད་ཟེར་ཡ་འདི། མི་གཞན་ཞིག་གིས་ཨ་ནི་བས་ག་རེ་ཟེར་དགོས་རེད། རང་དབང་མེད་པའི་ཐོག་ནས་ཆོས་བྱེད་དགོས་ཡ་ཅིག་མ་ཡིན་པ། སོ་སོ་རང་ཉིད་ཀྱི་རང་སྟོབས་ཀྱིས་ཆོས་བྱེད་ཡ་གི་བསམ་བློ་ཤུགས་ཆེན་པོ་ཅིག་འཁོར་ཡ་ལ། ཨ་ནི་དལ་འབྱོར་གྱི་ཆོས་དེ་གསུངས་རེད། སོ་དལ་འབྱོར་གྱི་ཆོས་དེ་སུས་བསྒོམས་པ་ཡིན་ན་ཡང་མི་སུ་ཞིག་གིས་དལ་འབྱོར་གྱི་ཆོས་དེ་བསྒོམས་ཚར་ནས་ཚོར་བ་ཅིག་སླེབས་ཚར་ན། མི་དེ་ལ་ད་ཁྱོད་ཆོས་ཆོས་པར་ཆོས་ཆོས་པར་ལབ་དགོས་མ་རེད། ཁ་ཚོ་ཁོ་རང་གི་དལ་འབྱོར་དེ་སྒོམ་ཚར་ཡིན་ཙང་ཨོ་ང་དལ་འབྱོར་འཕྲོ་བརླག་གཏང་རྒྱུ་མི་འདུག་ང་ཆོས་ཆོས་ཟེར་ཡ་དེ་ཁོ་རང་གིས་ཁོ་རང་ལ་བསྐུལ་ཐུབ་པ་ཆགས་ཀྱི་ཡོད་རེད། བྱས་ཙང་འདི་འདྲ་གི་ཕན་ཐོགས་ཡོད། ཆོས་ལ་ནང་ནས་བསྐུལ་བའི་ཕྱིར་དུ་དལ་འབྱོར་གྱི་ཆོས་དེ་གསུངས་པ་ཡིན། གཞན་ནས་བསྐུལ་བ་མ་ཡིན་པ། ནང་ནས་བསྐུལ་བ། སོ་སོའི་སེམས་ཀྱིས་སོ་སོའི་ཆོས་བྱེད་རུ་བཅུག་པ་དེ་འདྲའི་ཡོང་ཡ་ལ་ད་ནི་ཡོད་རེད་གསུངས་རེད། གནད་འགག་ཆེན་པོ་འདུག་བ། འོ་དེ་གཅིག་བྱས། ད་དེ་ནས་གཅིག་དེ་ག་རེ་རེད་ལབ་ན། མཉམ་མེད་བཀའ་བརྒྱུད་ཀྱི་ཨ་ནི་ཕྱག་དཔེ་ནང་ལ་དྭགས་པོ་ཐར་རྒྱན་ནང་ལ་ཡག་པོ་གསུངས་འདུག་བ། རེད་བ། རྟེན་ནི་མི་ལུས་རིན་ཆེན་མཆོག་རེད་བ། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། ག་ས། རྒྱུ་ནི་བདེ་གཤེགས་སྙིང་པོ་ཡིན། རྐྱེན་ནི་དགེ་བའི་བཤེས་གཉེན་ཏེ། རྟེན་ནི་མི་ལུས་རིན་ཆེན་མཆོག་བྱས་ཙང་། དལ་འབྱོར་ཚང་བའི་ག་ས། སངས་རྒྱས་ཀྱི་ཆོས་སྒྲུབ་ཡག་གི་ག་ས། སངས་རྒྱས་ཀྱི་ཆོས་སྒྲུབ་མཁན་ཞིག་ཡིན་ན། སངས་རྒྱས་ཀྱི་ཆོས་ཉམས་ལེན་བྱེད་མཁན་ཞིག་ཡིན་ན། ཉམས་ལེན་བྱེད་ཡག་གི་འགྲོ་བ་རིགས་དྲུག་གི་ནང་ནས་ལུས་རྟེན་ཡག་ཤོས་དེ་ག་རེ་རེད་ཟེར་ན། འགྲོ་བ་མིའི་ལུས་རྟེན་འདི་རེད། ལྷག་པར་དུ་དལ་འབྱོར་ཚང་བའི་ལུས་རྟེན་འདི་རེད་གསུངས། ད་འདི་ཞེ་པོ་ཅིག་མི་འདུག་པས། ནུས་པ་ཆེན་པོ། ད་དེ་འདྲ་རེད། ད་དེ་འདྲ་ཡིན་པ་ཡིན་ཙང་ས་བཅད་འདི་གལ་ཆེན་པོ་འདུག་བ། དལ་བའི་རྟེན་ལ་སྙིང་པོ་བླང་བའི་ཆེད་དུ་བསྐུལ་བ་དང་། སྙིང་པོ་ཇི་ལྟར་ལེན་པའི་ཚུལ་ལོ་བྱས། དང་པོ་ལ་གསུམ་བྱས། ཡ་ད་ཁྱེད་རང་ཚོ་དེ་རྟགས་སྐྱོན་ཨ། དང་པོ་ལ་གསུམ་ལབ་པ་རེད། ད་དེ་ལ་དང་པོ་དེ། ལམ་སང་མར་འགྲོ་མི་དགོས་པ་བྱས། ད་ས་བཅད་བཀྲམ་ཡ་དང་དེ་ཚོ་བྲལ་ཏེ། ས་བཅད་བཀྲམ་ནས་མར་ས་བཅད་གཞི་བཟུང་འགྲོ་ཡ་དེ་ང་རང་ཚོ་བོད་ཀྱི་བླ་མ་ཚོ་གིས་བཟོས་གནང་རེད་བ། ད་བོད་ཀྱི་བླ་མ་ཚོ་གིས་དེ་ལྟར་བཟོ་ཡ་གི་ཁུངས་དེ་རྒྱ་གར་གྱི་ཨ་ནི་ཅིག་གི་བླ་མ་ལ་གཏུག་དགོས་རེད། བསྟན་འགྱུར་བསྟན་བཅོས་རྩོམ་མཁན་གྱི་བླ་མ་དེ་ཚོ། བསྟན་འགྱུར་མཛད་མཁན་བླ་མ་ལ་གཏུག་དགོས་རེད། པཎྜི་ཏ་དེ་ཚོ་ལ། གྲུབ་ཆེན་དེ་ཚོ་གཏུག་དགོས་རེད། དེ་ཚོ་གི་ཁུངས་གཏུག་ས་དེ་བདག་ཅག་གི་སྟོན་པ་ལ་ཐུག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དང་པོ་ཉིད་ལ་ངས་འདི་ག་རེ་ཞུ་འདོད་བྱུང་ཟེར་ན། དལ་འབྱོར་གྱི་ཆོས་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི། སྟོན་པ་བཅོམ་ལྡན་འདས་ཀྱིས་དལ་འབྱོར་གྱི་ཆོས་གསུངས་པའི་དགོས་པ་དང་། གསུང་ཚུལ་ག་འདྲས་གསུངས་རེད་ཟེར་འདི་ཞུ་གི་ཡིན། ད་འདི་མར་ཞུ་འདོད་ཞུས་པ་ལ་སྤྱིར་བཏང་ད་བཅོམ་ལྡན་འདས་ཀྱི་མདོ་མང་པོ་ནང་ལ་མར་གསུངས་བྱས་འདུག་སྟེ། ད་ང་རང་ཚོ་ལ་ཡང་སོ་སོ་སེམས་ལ་ཕན་ཆེ་བ། བློ་ལ་ཚིག་བློ་ལ་ཟིན་ན་ཡང་ཟིན་བདེ་བ། སེམས་ལ་ཕན་ཆེ་བ་རྒྱུན་དུ་སྒོམ་ཡ་ལ་ག་རེ་ཡོད་རེད་ལབ་ན། བཀའ་འགྱུར་ནང་ལ་ཡོད་བསྡད་པའི་གི་ཨ་ནི་ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་དེ་རེད། བྱས་ཙང་ཚུལ་ཁྲིམས་ཡང་དག་པར་བསྟན་པའི་མདོ་ཡི་ནང་ལ་ག་རེ་གསུངས་འདུག་ལབ་ན། བཅོམ་ལྡན་འདས་ཀྱིས། དགེ་སློང་དག་བཤེས་པ་ནི་འགྲིབ། སྲོག་ནི་འཆི། ཚེ་ཡི་འདུ་བྱེད་ནི་འདོར། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། ཅིའི་ཕྱིར་བརྩོན་འགྲུས་དང་བརྟུལ་བ་སྟོན་པས་སྒྲུབ་པར་མི་བྱེད། མིའི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ་རབ་ཏུ་འབྱུང་བ་ཡང་རྙེད་ནས་ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། དགེ་སློང་དག་སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་དེ་ལྟར་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་ཞིང་འཆི་བ་ནི་སྐྱེ་བ་འདི་ཉིད་ཀྱི་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ། རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ། ཟེར་ད་དེ་རེད། ད་ཞིབ་པོ་ཅིག་གསུངས་འདུག་བ། འདི་ནང་ལ་བ་སྡོམ་འདྲ་ཅིག་བསྐྱོན་ནས། བྱས་ཙང་ད་འདི་ནང་ལ། ཁ་ཐུག་འདི་གསུང་ས་དགེ་སློང་ལ་གསུང་གི་ཡོད་རེད་དེ། དགེ་སློང་གཅིག་པོ་མ་རེད། བཅོམ་ལྡན་འདས་ཀྱི་བརྩེ་བ་ཡོད་ས་གི་ང་རང་ཚོ་ཚང་མ་ལ་གསུང་གི་ཡོད་རེད། དེ་འདྲ་ཡིན་ཙང་། དགེ་སློང་དག་ཟེར་ནས་དངོས་སུ་སྨོས་རེད་དེ། ང་ཚོ་ཚང་མ་ལ་ཡང་གསུང་གི་འདུག་བསམ་པ་བྱས། དགེ་སློང་དག་ད་ག་རེ་གསུངས་རེད། བཤེས་པ་ནི་འགྲིབ་ཟེར། ད་ང་རང་ཚོ་ག་རེ་ཟེར་དགོས་རེད། འདི་འཛམ་བུ་གླིང་འདི་ནང་ལ་འགྲོ་བ་མིའི་བྱུང་རིམ་ནས་མ་ད་ད་ལྟ་བར་དུ་གནས་སྟངས་ག་འདྲས་ཆགས་འདུག་ལབ་ན། འགྲོ་བ་མིའི་བསམ་བློ་དེ་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་རེད་གསུང་གི་ཡོད་རེད་ད། བཤེས་པ་ནི་འགྲིབ་ཟེར། འོ་ད་དེ་རེད། མིའི་ཤེས་པ། མིའི་བསམ་བློ་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་ཡོད་རེད་ཟེར། ད་དེང་གནའ་སྔ་མོ་ཡིན་ན། འཇིག་རྟེན་ལས་འདས་པའི་ཆོས་ཀྱི་བསམ་བློ་ཧ་ཅང་ཤུགས་ཆེན་པོ་རེད། མི་ཆོས་ཡ་རབས་སྤྱོད་བཟང་ཞེ་པོ་ཅིག་རེད། ད་དེང་སང་འཇིག་རྟེན་ལས་འདས་པའི་ཆོས་དེ་ཚོ་ད་ཅིག་ད་བག་ཆགས་ཡོད་མཁན་དང་དེ་འདྲ་རེ་ཟུང་རེད། ད་ཉུང་ཤས་ཅིག་རེད་མ་གཏོགས། ཨ་ནི་དངོས་གནས་བྱས་ན་ཡ་རབས་སྤྱོད་བཟང་ལ་ད་ཞེ་པོ་ཅིག་དགོས་རེད་བ། ད་ཡ་རབས་སྤྱོད་བཟང་ཁོ་རང་ཉམས་འགྲོ་གི་འདུག་ད་དེང་སང་། ཡ་རབས་སྤྱོད་བཟང་བྱེད་མཁན་གྱི་མི་ཁོ་རང་ལ་མཐོང་ཆུང་བཏང་ཡ་དང་ཁ་བཏང་ཡ་ཆགས་ཀྱི་འདུག་མ་རབས་ཐ་ཤལ་མགོ་བདེ་དྲན་འཕྲུལ་ག་ཚོད་བྱེད་མཁན་འདི་ཨ་ནི་མིའི་སྒང་སྤྱི་ཚོགས་ལ་ཡར་སླེབས་ཡོང་གི་འདུག་བ། འོ་ད་ཅིག་གི་དཔོན་པོ་ནས་བཟུང་སྟེ་Prime Minister, Chief Minister ག་རེ་ལབ་པ་ཡིན་ནའི་འདི་ཚོ་ཡར་སླེབས་སྟངས་འདི་ཚོ་རེ་ཟུང་རེ་ཟུང་དངོས་གནས་དྲང་གནས་ཞེ་པོ་ཡོད་རེད་མ་གཏོགས་མང་པོ་ཅིག་ལོ་རྒྱུས་ཡག་པོ་མི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། གང་ལྟར་ཨ་ལས་ངས་ལ་གཞན་དག་ག་ཡང་མི་འདུག་སྟེ། འགྲོ་བ་མིའི་སྤྱི་ཚོགས་ནང་ལ་གང་ལྟར་སེམས་ཅན་གྱི་སྤྱི་ཚོགས་མིའི་སྤྱི་ཚོགས་ནང་ལ་བསམ་བློ་གཏོང་སྟངས་སྡུག་ཏུ་སྡུག་ཏུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བཤད་པ་ནི་འགྲིབ། དགེ་སློང་དག་བཤད་པ་ནི་འགྲིབ། སྲོག་ནི་འཆི། ད་སྲོག་ཟེར་མཁན་དེ་ཡང་ཉི་མ་གཅིག་ཨ་ནི་གང་ལྟར་འགག་འགྲོ་ཡ་རེད། སྲོག་ནི་འཆི། ཚེ་ཡི་འདུ་བྱེད་ནི་འདོར། མི་ཚེ་ཟེར་མཁན་དེ་ཡང་ཉི་མ་གཅིག་རྫོགས་འགྲོ་གི་རེད། ད་དེང་སང་ཚེ་ལོ་100་རེད་ལབ་ཀྱི་ཡོད་རེད། ཡིན་རྒྱུ་ཚེ་ལོ་100་བསྡད་མཁན་དཀོན་པོ་ཞེ་པོ་འདུག་བ། 90་བསྡད་ན་ཡང་ཞེ་པོ་རེད། 90་བསྡད་མཁན་ཡང་དཀོན་པོ་རེད། ད་80 70་དེ་འདྲའི་གཅིག་ནས་གྲོངས་འགྲོ་མཁན་མང་པོ་འདུག་བ། བྱས་ཙང་ཚེ་ཡི་འདུ་བྱེད་ནི་འདོར། ད་འགྲོ་བ་སེམས་ཅན་གྱི་བདེ་སྐྱིད་ཀྱི་རྩ་བ་དང་སྡུག་བསྔལ་སེལ་བའི་ཐབས་རྨད་དུ་བྱུང་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྐུ་ལས་བསྐྱོན་ནས་ག་ས་ཅིག་གི་འདྲེན་པ་མཆོག་དེས་དཀའ་བ་དཔག་མེད་ཀྱིས་ནན་ཏན་སྙིང་པོར་མཛད་ནས་བསྒྲུབས་བཞག་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ཆོས་རེད་དེ། སངས་རྒྱས་ཀྱི་བསྟན་པ་དེ་ཡང་སྤྱིའི་ཆ་ནས་ལོ་5000་མ་གཏོགས་བསྡད་ཀྱི་ཡོད་མ་རེད། ད་ལོ་5000་ནས་ལོ་2400་ཡས་མས་ག་ཚོད་2500་རྫོགས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་རེ་བ་བརྒྱབ་ས་སངས་རྒྱས་ཀྱི་བསྟན་པ་དེ་ཡང་རྟག་པ་མ་རེད་ད། འཇིག་འགྲོ་གི་རེད། འགག་འགྲོ་གི་རེད་ཟེར་རེད་བ། སྟོན་པའི་བསྟན་པ་ཡང་ངེས་པར་འཇིག་པར་འགྱུར་ན། དེ་འདྲ་ཡིན་པ་ཡིན་ཙང་ད་ཁྱེད་རང་གི་སོ་སོའི་གི་མི་ལུས་དེ་འདྲའི་ཡག་པོ་ཐོབ་པ་དེ་ཨ་ནི་ཆོས་ལ་བརྩོན་འགྲུས་ག་རེ་བྱས་ནས་བྱེད་ཀྱི་མེད། བརྩོན་འགྲུས་དང་བརྟུལ་བ་བསྟེན་པས་སྒྲུབ་པར་མི་བྱེད། རྒྱུ་མཚན་ག་རེ་ཟེར་ན་སྒྲུབ་པར་བྱེད་དགོས་རེད། གང་ཡིན་ཟེར་ན། ཆོས་སྒྲུབ་ཡག་གི་ཨ་ནི་རྟེན་འགྲོ་བ་རིགས་དྲུག་གི་ནང་ནས་མིའི་ལུས་རྟེན་དེ་ཞེ་པོ་ཅིག་རེད་ཟེར་ནས་གསུང་ཡག་དེ་ལ། ཅི་ཡི་ཕྱིར་བརྩོན་འགྲུས་དང་བརྟུལ་བ་བསྟེན་པས་སྒྲུབ་པར་མི་བྱེད། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ། དེ་འདྲའི་གི་ཨ་ནི་པའི་མི་ཡི་ལུས་རྟེན་ཤིན་ཏུ་རྙེད་པར་དཀའ་བ་དེ་ཐོབ་ནས་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་ཡོད་པ། སྒོམ་ཉམས་ལེན་ལ་ཡང་འགྲོ་བའི་སྐབས་ལ་ཨ་ནི་རང་གི་ངོས་ནས་པའི་སྐྱབས་སུ་འགྲོ། སྐྱབས་འགྲོ་ཙམ་དུ་བྱས་ནས་ཚུལ་ཁྲིམས་བླང་། ཚུལ་ཁྲིམས་སྲུང་། ཨ་ནི་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་འདི་ཚོ་རིམ་པར་བྱས་ནས་འགྲོ་ཡ་དེ་འདྲ་ཡོད་རེད། དེ་འདྲའི་ཨ་ནི་སྐལ་བ་བཟང་པོ་ཡོད་པ་དེ་ག་རེ་བྱས་ནས་བྱེད་ཀྱི་མེད་གསུངས་འདུག་བ། ཅི་ཡི་ཕྱིར་བརྩོན་འགྲུས་དང་བརྟུལ་བ་བསྟེན་པས་སྒྲུབ་པར་མི་བྱེད། མི་ཡི་ལུས་ནི་ཤིན་ཏུ་རྙེད་པར་དཀའ་ན། དེ་ཐོབ་ནས་རྒྱལ་བའི་བསྟན་པ་ལ། རབ་ཏུ་བྱུང་བ་ཡང་རྙེད་ནས། ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། ཐར་པའི་དོན་དང་མཐུན་པ་ཅིག་བྱེད་ཀྱི་ཡིན་ན། འཁོར་བའི་སྡུག་བསྔལ་ལས་ཐར་པ་གི་མཐུན་པ་ཅིག་བྱེད་ཀྱི་ཡིན་ན། ཨ་ནི་ལམ་བསླབ་པ་གསུམ་ལ་སོགས་པ་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་བྱས་ནས་འགྲོ་དགོས་རེད། ང་ཚོས་ད་ལྟ་བསམ་བློ་གཏོང་སྟངས་དང་བྱེད་སྟངས་ལ་བལྟས་ན་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་པ་ཡིན་ཙང་ཐར་པའི་དོན་དང་མི་མཐུན་པ་རྐྱང་རྐྱང་བྱེད་འདུག་འདུག་གསུངས་རེད་ད། ཐར་པའི་དོན་དང་མི་མཐུན་པར་འགྱུར་ཏ་རེ། དགེ་སློང་དག་སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། སྤྱིར་བཏང་ནས་མི་ཤི་སོང་ཟེར་ཏེ་སྲོག་བྲལ་སོང་ཤི་སོང་ལབ་ཡ་འདི་ད་ཨ་ནི་ཅིག་དཀའ་ངལ་ག་ཡང་ཡོད་མ་རེད། སྐྱེ་བའི་གཞུག་གུ་དེ་ཤི་འགྲོ་གི་རེད། སྲོག་དང་བྲལ་ཞིང་འཆི་བ་ནི་བླ་ཡི། ཡིན་ན་ཡང་ཤི་བའི་གཞུག་གུ་ཤི་བ་གཅིག་པ་ཡིན་པ་ལ། ཨ་ནི་མ་ཤིའི་གོང་ནས་ཨ་ནི་ཅིག་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་ཨ་ནི་ཉམས་ལེན་ཡག་པོ་བྱེད་ཡས་ཀྱི་གོ་སྐབས་རག་པ་དེ་འཕྲོ་བརླག་བཏང་ནས་ཤི་སོང་ན་ཕངས་པོ་ཞེ་པོ་རེད་གསུངས་ད། སྲོག་དང་བྲལ་ཞིང་འཆི་བ་བླ་ཡི། ཚུལ་ཁྲིམས་ཡོངས་ཤེས་དེ་ལྟ་མ་ཡིན་ནོ། དེ་ཅིའི་ཕྱིར་ཞེ་ན། སྲོག་དང་བྲལ་ཞིང་འཆི་བ་ནི། སྐྱེ་བ་འདི་ཉིད་ཚེ་ཟད་པར་འགྱུར་གྱི། ཚུལ་ཁྲིམས་ཉམས་ཤིང་ཞིག་པ་ནི་ཞེས་པའི་ཚིག་འདི་གིས་སྤྱིར་སངས་རྒྱས་ཀྱི་ཆོས་ལ་ཐོས་བསམ་སྒོམ་གསུམ་མི་བྱེད། ལྷག་པར་དུ། ཚུལ་ཁྲིམས་རང་གིས་བླངས་ནས་ཨ་ནི་ཅིག་གི་ཉམས་ལེན་མི་བྱེད། དེ་འདྲས་བྱས་པ་ཡིན་ན། ཨ་ནི་ག་རེ་ཡོང་གི་རེད། དེ་ཡི་འབྲས་བུ་ཨ་ནི་སྐྱེ་བ་མཇུག་མ། ཨ་ནི་སྤྱིར་འཁོར་བ་ལྷག་པར་དུ་ངན་སོང་ལ་སྐྱེས་ནས་སྡུག་བསྔལ་མུ་མཐའ་མེད་པ་མྱོང་འགྲོ་གི་རེད་གསུངས་རེད། ཚུལ་ཁྲིམས་ཡོངས་ཤེས་པ་དེ་བཞིན་ཚུལ་ཁྲིམས་ཉམས་ཞེས་པ་ནི། སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རིགས་དང་བྲལ་ཞིང་བདེ་བ་སྤངས་ཏེ། རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར། ད་ངན་སོང་ནས་ངན་སོང་ལ་ལྟུང་འགྲོ་ཡ་དེ་འདྲ་ཅིག་ཡོང་གི་རེད་ད། འོ་ད་དེ་གསུངས་འདུག་བ། དེ་འདྲ་ཡིན་པ་ཡིན་ཙང་ད་ལན་གྱི་མིའི་ལུས་རྟེན་དང་ལྷག་པར་དུ་དལ་འབྱོར་ཚང་བའི་མིའི་རྟེན་བཟང་འདི་འདྲ་དེ་ཐོབ་པ་དེ་འཕྲོ་བརླག་ཁྱོན་ནས་མ་བཏང་། དོན་དང་ལྡན་པ་བྱེད་དགོས་རེད་ཟེར་ད་འདི་གསུང་དགོས་ལ། འོ་ད་དེ་ང་ཚོ་བཅོམ་ལྡན་འདས་ཀྱི་ཨ་ནི་གསུང་སྟངས་དེ་དེ་འདྲ་རེད། དེ་འདྲ་ཡིན་པ་ཡིན་དུས་ད་དལ་འབྱོར་གྱི་ཆོས་འདི་བཅོམ་ལྡན་འདས་ཀྱིས་གསུངས་པའི་དགོས་པ་ག་རེ་རེད་ཟེར་ཏེ་ཤེས་དགོས། དགོས་པ་ག་རེ་རེད་ལབ་ན། ང་རང་ཚོ་འགྲོ་བ་མང་པོ་ཅིག་སྤྱིར་བཏང་ནས་བདག་འཛིན་དང་རང་གཅེས་འཛིན་དང་ལས་རྒྱུ་འབྲས་ལ་དེ་འདྲའི་གི་མི་ཤེས་པའི་རྨོངས་པ་ད་ཡོད་པ་བྱས། རྨོངས་པ་གི་ནང་ནས་རྨོངས་པ་རགས་པ། སོ་སོ་འགྲོ་བ་མིའི་ལུས་རྟེན་ཅིག་ཐོབ་པ་དེ་ཡང་མིའི་ལུས་རྟེན་ཟེར་མཁན་དེ་ཐོབ་ཁག་པོ་ཡིན་པ་མ་ཤེས་པ་རྨོངས་པ་གཅིག་ཡོད་རེད། དལ་འབྱོར་ཚང་བའི་རྟེན་བཟང་ཅིག་ཐོབ་པ་དེ་ཡང་རྟེན་བཟང་ཡིན་པ་མ་ཤེས་པ་རྨོངས་པ་ཅིག་ཡོད་རེད། རྨོངས་པ་དེ་གི་དབང་གིས་མི་ལུས་རྩ་ཆེན་ཡིན་པ་མ་ཤེས་པའི་རྨོངས་པ། དལ་རྟེན་རྩ་ཆེན་ཡིན་པ་མ་ཤེས་པའི་རྨོངས་པ་དེའི་དབང་གིས་ རང་གི་མི་ལུས་དེ། ཨ་ནི་དོན་མེད་ཀྱི་སྡིག་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་རྐྱང་རྐྱང་ལ་བཏང་བསྡད་ཡ་གཅིག་དང་། གལ་ཏེ་དོན་ཡོད་པ་ཅིག་བསྒྲུབས་པ་ཡིན་ན་ཡང་འཁོར་བ་ལ་སྐྱེ་བྱེད་དང་། ཨ་ནི་དོན་ཆུང་ཆུང་སྒྲུབ་བྱེད་རྐྱང་རྐྱང་ལ་བཏང་བ་མ་གཏོགས་དོན་ཆེན་སྒྲུབ་བྱེད་ལ་ཅིག་བཏང་དགོས་པ་མ་རེད། འོ་དེ་འདྲ་ཡིན་པ་ཡིན་ཙང་བཅོམ་ལྡན་འདས་ཀྱིས་དལ་འབྱོར་གྱི་ཆོས་གསུང་ཡ་འདི་ཁྱེད་རང་ཚོ་གིས་ཐོབ་པའི་མི་ལུས་དེ། ལས་སླ་པོ་ཅིག་མ་རེད། རྒྱུ་བཟང་པོ་མང་པོ་ལ་བརྟེན་ནས་བྱུང་བཞག་པ་ཅིག་རེད། མི་ལུས་འདི་འཕྲོ་བརླག་མ་བཏང་། མི་ལུས་རྩ་ཆེན་པོ་ཡིན་པ་ངོ་སྤྲོད་བྱས་ནས་འཕྲོ་བརླག་གཏང་རྒྱུ་མེད་པའི་བསླབ་བྱ་གནང་གི་ཡོད་རེད། དལ་འབྱོར་གྱི་ཆོས་དེ་གསུངས་ཡོང་དུས། དལ་འབྱོར་ཚང་བའི་མིའི་ལུས་རྟེན་འདི། སྤྱིར་མི་ལུས་ཐོབ་པའི་རྒྱུ་གཅིག་ཚུལ་ཁྲིམས་སྲུང་བ་གཅིག་པོ་མ་ཡིན་པ། དེ་ལ་ཡང་རྒྱུ་གཞན་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་བ་དང་སྦྱིན་སོགས་ཀྱི་གྲོགས་བྱས་པ་གི་རྒྱུ་གསུམ་ལ་བརྟེན་ནས་དལ་འབྱོར་ཚང་བའི་མི་ལུས་ཐོབ་པ་རེད། དེ་ཡང་ཡང་ཐོབ་ཡ་ཡོད་མ་རེད། ད་ཐོབ་པ་འདི་ཐོབ་པ་ཡིན་པ་སོ་སོ་གིས་མ་ཤེས་པ་མ་ཡིན་པ་ཤེས་པར་བྱས། ཤེས་པར་བྱས་ནས་ཨ་ནི་དལ་འབྱོར་ཚང་བའི་མིའི་ལུས་རྟེན་དེ་ཨ་ནི་དོན་དང་ལྡན་པ་བྱེད་དགོས་རེད། འདུག་སེ་བྱས་ནས་སྐུལ་མ་གནང་གི་ཡོད་རེད། དོན་དག་མདོར་བསྡུས་ན། རང་གིས་ཐོབ་པའི་མི་ལུས་དེ་རྩ་ཆེན་ཡིན་པ་མ་ཤེས་པ་དེ་ཤེས་པར་བྱས། དལ་རྟེན་དེ་རྩ་ཆེན་ཡིན་པ་མ་ཤེས་པ་དེ་ཤེས་སུ་བཅུག་ནས་ཨ་ནི་མི་ལུས་དང་དལ་འབྱོར་གྱི་རྟེན་དེ་ཨ་ནི་དོན་མེད་དུ་མ་བཏང་ཟེར་གཅིག་དང་། དོན་དང་ལྡན་པ་བཏང་གི་ཡིན་ན་ཡང་དོན་ཆུང་ལ་མ་བཏང་དོན་ཆེན་ལ་བཏང་། དོན་ཆེན་ལ་བེད་སྤྱོད་བྱེད་དགོས་རེད། བེད་སྤྱོད་བྱེད་ཐུབ་པ་བྱེད་དགོས་རེད། འདི་ད་ལྟ་མ་བྱས་ན། ད་ལྟ་སོ་སོ་ལག་པ་ལ་མི་ལུས་དང་དལ་རྟེན་རྩ་ཆེན་པོ་དེ་ཡོད་པའི་སྐབས་ལ་སོ་སོ་གིས་བེད་སྤྱོད་ལེགས་པར་བཏང་མ་ཐུབ་ན་དེ། ཨ་ནི་བརླག་པའི་སྐབས་ལ་རང་གི་ལག་པ་ནས་ཤོར་བའི་སྐབས་ལ་ད་གང་ལྟར་འཆི་བའི་ཚེ་མི་ལུས་དེ་བཞག་རྒྱུ་རེད་བ། དེའི་སྐབས་ལ་ཞེ་པོ་བྱེད་དགོས་བསམ་ན་ཡང་བྱེད་ཐུབ་ཡ་ཡོད་མ་རེད། དེ་གཞུག་གུ་ག་བ་ག་བ་སྐྱེ་ཡོད་ལབ་ཐུབ་མ་རེད་གསུངས་རེད། དེ་ཡག་པོ་རེད་བ། ང་ཚོ་མི་མང་པོ་ཅིག་མི་ལུས་དང་དལ་འབྱོར་ཚང་བའི་རྟེན་བཟང་འདི་འདྲས་ཅིག་རང་གིས་ཐོབ་ཡོད་ན་ཡང་ཐོབ་ཡོད་པ་མི་ཤེས་པའི་རྨོངས་པ་མ་རིག་པས་ཀྱིས་འཐིབས་བསྡད་འདུག་བ། མི་ཤེས་པའི་རྨོངས་པ་གིས་འཐིབས་ནས་ཨ་ནི་འགྲོ་བཞག་གི་འདུག་བ། དཔེ་མཚོན་ཅིག་བྱ་བ་ཡིན་ན་དཔེ་མཚོན་ཞིག་དཔེར་ན། འཇིག་རྟེན་པའི་རྒན་པོ་འདྲ་བོ་ཅིག་ཡིན་ན་ཡང་འཇིག་རྟེན་པ་འདྲ་བོ་ཅིག་ཡིན་ན་ཡང་། སྐྱེས་ནས་བཟུང་སྟེ་འགའ་ཤས་ལོ་50 60 བར་དུ། སོ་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 གི་ཟ་ཡག་བཏུང་ཡག་གོན་ཡག་ལ་སོགས་པ། སྤྱིར་བཏང་གི་ཆོས་མེད་མཁན་གྱི་མིའི་སྤྱི་ཚོགས་ཀྱི་འགྲོ་སྟངས་དང་མཐུན་པ་ད་ག་རང་སྒང་ལ་ཡང་ཕྱིན་ཆོས་ལ་དོ་སྣང་རྒྱུན་དུ་མ་སྤྲད། ལོ་50 60 དེ་བ་གཅིག་ལ་ཡང་བག་ཆགས་ཅིག་སད་རྐྱེན་བླ་མ་ཡག་པོ་ཅིག་འཕྲད་དེ་ནས་ཅིག་ཆོས་ཅིག་གསུངས་ཡོང་དུས། ཁོ་ལ་ཁོ་མི་ཡིན་ཙང་རྣམ་དཔྱོད་ཡོད་རེད་བ། ཨ་ནི་ར་ཅིག་འཕྲོད་ཡོང་དུས་དངོས་གནས་རེད་ཤག་ད་ངས་དལ་འབྱོར་ཚང་བའི་མི་ལུས་འདི་ཐོབ་པ་དེ་དངོས་གནས་རྩ་ཆེན་པོ་རེད་ཤག་ཟེར་བསམ་བློ་འཁོར། ཆོས་བྱེད་དགོས་བསམ་བློ་འཁོར། ཨ་ནི་བསམ་བློ་བཏང་ཡོང་དུས་ལོ་55 ཕན་ཆད་ངས་ག་རེ་བྱེད་འདུག་ཟེར་དུས། ཆོས་རྒྱུན་ནས་མ་བྱས་པར་འགྲོ་ཡོང་དུས་ཨ་ནི་འགྱོད་པ་ཞེ་པོ་སྐྱེ་གི་འདུག་བ། ཨ་ནི་ངུ་གི་འདུག་བ། བྱས་ཙང་ད་ལོ་50 འཕྲོ་བརླག་ཕྱིན་ཚར་རོ། ད་འདི་དཔེ་ལ་བཀོད། ཁ་ཤས་ལོ་40 འཕྲོ་བརླག་བཏང་གི་ཡོད། ཁ་ཤས་30 ཁ་ཤས་20 ཁ་ཤས་15 དེ་འདྲ་ཡོད་རོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། དང་པོ་ནས་བླ་མ་བཟང་པོ་ཅིག་འཕྲད་ནས་ཁྱོད་རང་གིས་ཐོབ་པའི་མི་ལུས་འདི་དང་ཁྱེད་རང་གིས་ཐོབ་པའི་དལ་འབྱོར་གྱི་རྟེན་འདི་ལ་ཁྱོད་རང་བེད་སྤྱོད་ཅིག་བཏང་གི་ཡིན་ན་དེ་འདྲ་དེ་འདྲ་བྱེད་ཡ་ཡོད་རེད་ད་ཟེར་ནས། གོ་བརྡ་ཅིག་སྤྲད་མཁན་གྱིས་སྤྲད། ཨ་ནི་ཉན་མཁན་གྱིས་ཡང་ཡག་པོ་ཅིག་ཉན་ནས་དོ་སྣང་ཅིག་སྤྲད་ཡོད་ན། ཨ་ནི་མི་ལུས་འཕྲོ་བརླག་འགྲོ་མ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། དེ་ང་རང་ཚོ་ཨ་ལས་སྔས་ལ། ཆོས་ཟབ་ཟབ་པོ་རྫོགས་ཆེན་དང་དེ་ཚོ་ཨ་ལས་ཕར་བཞག་དང་པོ་དལ་འབྱོར་གྱི་ཆོས་དེ་བཅོམ་ལྡན་འདས་ཀྱིས་ག་རེ་བྱས་ནས་གསུངས་འདུག་དེ་གསུང་ཡས་དེ་གནད་འགག་ག་རེ་འདུག་ཅིག་ཤེས་དང་ད་ག་རང་ཨ་ལས་དང་པོ་དལ་འབྱོར། དལ་འབྱོར་ཐོབ་པ་དོན་དང་ལྡན་པ་བྱེད་བསམ་པའི་བསམ་བློ་འཁོར་བ་ད་ག་རང་ཞེ་པོ་ཅིག་རེད་ད། དེ་བསམ་བློ་འདི་གི་ཐོག་ནས་ཨ་ནི་དལ་འབྱོར་དོན་ལྡན་སྒང་ལ་འགྲོ་གི་རེད་བ། བསམ་བློ་འདི་སྒང་ལ་བསམ་བློ་འདི་འདྲ་ཅིག་མེད་ན་དལ་འབྱོར་འདི་དལ་འབྱོར་དོན་ལྡན་སྒང་ལ་བཏང་ཡ་དེ་ཁག་པོ་རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་འོ་འདི་ཞུ་གི་ཡོད། ད་ངས་འདི་ནན་པོ་བྱས་ནས་ཞུ་ཡིན། ད་བཅོམ་ལྡན་འདས་ཀྱི་གསུང་དེ་རེད། ད་འདི་གཞི་བཞག་བྱས་ནས་བསྟན་འགྱུར་ནང་ལ་ཨ་ནི་གཅིག་གི་བོད་ཁ་ས་ནཱ་ལེནྡྲ་གི་པཎ་གྲུབ་རྣམ་པ་ཚོ་གིས་དེ་ལྟར་གསུངས་ཡོད་རེད། ལྷག་པར་མགོན་པོ་ཀླུ་སྒྲུབ་ཡབ་སྲས་དང་ཐོགས་མེད་ཡབ་སྲས་ཀྱིས་དེ་ལྟར་གསུངས་ཡོད་པ་དེ་བྱས། དེ་དག་ཁུངས་སུ་བྱས་ནས་བཀའ་འགྱུར་བསྟན་འགྱུར་དེ་དག་ཁུངས་སུ་བྱས་ནས་ཨ་ནི་བོད་ཀྱི་སྔ་འགྱུར་རྙིང་མ་གི་དཔེར་ན་ང་རང་གིས་མཇལ་བཞག་པའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཀུན་བཟང་བླ་མའི་ཞལ་ལུང་། དེ་ནང་བཞིན་གྱི་ཨ་ནི་ཅིག་གི་སེམས་ངལ་གསོ་སྐོར་གསུམ། དེ་ནང་བཞིན་གྱི་ཀློང་ཆེན་མཛོད་བདུན། ད་དེ་ཚོ་ནང་ལ་དཔེ་དལ་འབྱོར་གྱི་ཆོས་དེ་ཚོ་གལ་ཆེན་པོ་ཞེ་པོ་ཡིན་པ་གསུངས་འདུག་བ། རེད་བ། ད་དེ་ནང་བཞིན་དཔལ་ས་སྐྱའི་གི་ཆོས་ནང་ལ་ད་ག་གསུངས་འདུག་བ། ལམ་འབྲས་སློབ་བཤད་ཚོགས་བཤད་ འོ་ད་དེ་འདྲ་ཡོད་རེད། དེ་ཚོའི་ནང་ལ་ཨ་ནི་ཅིག་སྔོན་འགྲོའི་སྐབས་ལ་དེ་ལྟར་གསུངས་འདུག་དེ་ནང་བཞིན་ཅིག་གི་མཉམ་མེད་བཀའ་བརྒྱུད་ཀྱི་དེ་ནས་པའི་སྔོན་འགྲོ་དངོས་གཞི་མཇུག་གི་རིམ་པ་ད་གང་ལྟར་ཅིག་གི་ཆོས་སྐབས་ལ་ད་ག་རང་གསུངས་ཡོད་རེད། མདོ་ལུང་དེ་ཚོ་དྲངས་ནས་གསུངས་ཡོད་རེད། ཨ་ནི་ཅིག་གི་བསྟན་འགྱུར་གྱི་ལུང་དྲངས་ཡོད་རེད། གང་ལྟར་སྤྱོད་འཇུག་གི་ལུང་དལ་འབྱོར་དེ་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཟེར་ཡ་དེ་ཚང་མས་དྲངས་བཞག་གི་འདུག་བ། ཆོས་བརྒྱུད་བཞི་ཀ་གི། འོ་ད་དེ་རེད། ད་དེ་ནང་བཞིན་ཅིག་གི་རི་བོ་དགེ་ལྡན་པའི་གི་ཆོས་ནང་ལ་དལ་འབྱོར་སྐོར་དེ་ཡོད་པ་ད་ད་ལྟ་དེ་ཐོན་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དལ་འབྱོར་གྱི་ཆོས་དེ་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་ཚང་མའི་ནང་ལ་གལ་ཆེན་དོན་ཆེན་བྱས་ནས་གསུངས་བཞག་འོ་ད་འདི་ཤེས་པ་བྱས། ད་གཞི་ནས་ཨ་ལེ་འདི་ནས་མར་ག་འདྲ་གསུངས་འདུག་ཟེར་ན། དང་པོ་ལ་གསུམ། དལ་འབྱོར་ངོས་བཟུང་བ། དེ་དོན་ཆེ་བར་བསམ་པ། རྙེད་དཀའ་བར་བསམ་པའོ། དང་པོ་ལ་གཉིས། དལ་བ་དང་འབྱོར་བའོ་ཟེར། ད་དང་པོ་ནི་ཟེར་ལེ་རེད་ད། ད་དལ་འབྱོར་དེ་བསམ་བློ་བཏང་ཡོང་དུས་དང་པོ་དལ་བ་ནས་བསམ་བློ་བཏང་དགོས་རེད་བ། དེ་ཡིན་དུས་དལ་བ་དང་འབྱོར་བའོ། དང་པོ་ནི་ཟེར་དལ་བ། དལ་བ་ཟེར་དེ་ག་རེ་ཟེར་དུས་ཁོམ་པ། ཁོམ་པའི་ལོག་ཕྱོགས་ག་རེ། མི་ཁོམ་པ། མི་ཁོམ་པ་ཟེར་དུས་ང་ཆོས་བྱེད་ཡག་གི་དུས་ཚོད་མི་འདུག་ང་ཆོས་བྱེད་ཡག་གི་ཁོམ་པ་མི་འདུག་དུས་ཁོམ་མི་འདུག་ཟེར་དེ་རེད་བ། དེའི་ལོག་ཕྱོགས་དེ་ལ་ང་ཆོས་བྱེད་ཡག་ལ་ཁོམ་པ་འདུག་ཁོམ་པ་འདུག་ཟེར་དུས་དུས་ཚོད་འདུག་ལབ་པ། བྱས་ཙང་དལ་བ་ཞེས་པ་དེ་ཁོམ་པ། ཆོས་བྱེད་པ་ལ་དལ་བ་འདུག་ཁོམ་པ་འདུག་དུས་ཚོད་འདུག་ཟེར་དེ། དང་པོ་ནི་ཟེར་དུས་ད་ཁོམ་པ་དེ་ཤེས་དགོས་རེད། དལ་བ་ནི། ཡོན་ཏན་རིན་པོ་ཆེ་སྡུད་པ་ལས། ཁྲིམས་ཀྱིས་དུད་འགྲོའི་འགྲོ་བ་དུ་མའི་ངོ་བོ་དང་། མི་ཁོམ་བརྒྱད་སྤོང་དེ་ཡིས་དལ་བ་རྟག་ཏུ་རྙེད། ཅེས་གསུངས་པ་ལྟར། མི་ཁོམ་པ་བརྒྱད་དང་བྲལ་བ་ནི་དལ་བའོ། ད་སྐབས་འདིར་ལ་ཨ་ནི་དལ་བ་ཟེར་ཡ་དེ་ལ་དལ་བ་བརྒྱད་བཞག་དལ་བ་བརྒྱད་དེ་ག་རེ་རེད་ལབ་ན། མི་ཁོམ་པའི་སྐྱོན་བརྒྱད་དང་བྲལ་བ་དེ་ཨ་ནི་དལ་བ་བརྒྱད་ཟེར་དལ་བ་དེ་རེད་ལབ་རེད། ད་འདི་ལབ་དུས་དང་པོ་མི་ཁོམ་པ་དེ་ར་ཤེས་ངོ་འཕྲོད་དགོས་རེད་བ། མི་ཁོམ་པ་བརྒྱད་དེ་ཧ་གོ་ན་ཨ་ནི་དེ་དང་བྲལ་བའི་དལ་བ་བརྒྱད་དེ་ཧ་གོ་གི་ཡོད་དུས་ད་མི་ཁོམ་པ་བརྒྱད་དེ་རེད། མི་ཁོམ་པ་བརྒྱད་ནི་བཤེས་སྤྲིང་ལས། ལོག་པར་ལྟ་བ་འཛིན་དང་ཟེར་དུས་གཅིག་བྱས། ཨང་ཀི་བྲིས་ཡ། དུད་འགྲོ་ཉིད་གཉིས་བྱས། ཡི་དྭགས་ཉིད་གསུམ་བྱས། དམྱལ་བར་སྐྱེ་བ་བཞི་བྱས། རྒྱལ་བའི་བཀའ་མེད་པ་ལྔ་བྱས། མཐའ་འཁོབ་ཏུ་ཀླ་ཀློར་སྐྱེ་བ་ཟེར་ཏེ་དྲུག་བྱས། གླེན་ཞིང་ལྐུགས་པ་ཞེས་པ་དེ་གི་བདུན་བྱས། ཚེ་རིང་ལྷ་ཉིད་ཞེས་པ་དེ་གི་བརྒྱད། ཚེ་རིང་ལྷ་ཉིད་གང་ཡང་རུང་བ་ནི་སྐྱེ་བ་ཞིག་གི་མི་ཁོམ་སྐྱོན་བརྒྱད་པོ་དེ་དག་དང་ནི་ཁོམ་པ་ཡི། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད། ད་ལམ་རིམ་སྒོམ་མཁན་ཚོ་གིས་དལ་འབྱོར་སྒོམ་དུས་འདི་བློ་འཛིན་གནང་ན་ཕན་ཐོགས་ཡོད་རེད། ད་འདི་ནང་ལ་ཡང་ཁྱེད་རང་ཚོ་དོ་སྣང་སྤྲད་ཨ། མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་མི་ཁོམ་པ་བརྒྱད་གསུངས་རེད། ཡིན་ནའི་ང་རང་ཚོ་གི་སྡོམ་རྒྱག་དུས་མི་ཁོམ་པ་བརྒྱད་དེ་བཞི་བཞི་ནང་ལ་བཅུག་དགོས་རེད། མི་མ་ཡིན་པའི་མི་ཁོམ་པ་བརྒྱད། ཨ་ནི་མི་ཡིན་པའི་མི་ཁོམ་པ་བརྒྱད། ག་ས། མི་མ་ཡིན་པའི་མི་ཁོམ་པ་བཞི། མི་ཡིན་པའི་མི་ཁོམ་པ་བཞི་བྱས་ནས་ཨ་ནི་དེ་བྱེད་དགོས་རེད། ད་འདི། དེའི་འོག་འདི་ལ་ཡང་འགྲེལ་བཤད་འདུག་བ། དེ་ནས་མར་འགྲོ་ཤར་ན་འགྲིག་ས་རེད། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད་ཅེས་གསུངས་པ་ལྟར་རོ་བྱས། ད་དེ་ནས་འདི་འདུག་སྟེ། དེ་ཡང་གསུངས་བཞག་སྟེ། དེ་ཡང་། ཨ་ལས་སྔས་ལ་ཡ། ད་ལྟ་འདི་འདུག་བ། ད་གིན་འདི་ནང་ལོགས་ལ། ལོག་པར་ལྟ་བ་འཛིན་དང་དུད་འགྲོ་ཉིད། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མེད་པ་དང་མཐའ་འཁོབ་ལ་ཡི། མཐའ་འཁོབ་དེ་དང་པོ་གསུངས་འདུག་བ། དེ་ཡང་འཁོར་རྣམ་བཞི་མི་རྒྱུ་བའི་ཡུལ་མཐའ་འཁོབ་ཏུ་སྐྱེ་བ་གཅིག་བྱས། གླེན་ལྐུགས་དང་ཡན་ལག་དང་རྣ་བ་སོགས་མ་ཚང་བས་དབང་པོ་མ་ཚང་བ་གཉིས་བྱས། ཚེ་སྔ་ཕྱི་དང་ལས་འབྲས་དང་དཀོན་མཆོག་གསུམ་མེད་པར་འཛིན་པའི་ལོག་ལྟ་ཅན་གསུམ་བྱས། སངས་རྒྱས་འབྱུང་བ་མེད་པས་རྒྱལ་བའི་བཀའ་མེད་པ་བཞི། འདི་བཞི་འདི་མི་ཡིན་པའི་མི་ཁོམ་པ་བཞི་རེད་ད། མི་ཡིན་པ་ཡིན་ན་ཡང་ཡུལ་མཐའ་འཁོབ་ཏུ་སྐྱེས་ན་ཨ་ནི་ཆོས་བྱེད་པའི་ཁོམ་པ་མེད། མི་ཡིན་ན་ཡང་གླེན་ལྐུགས་ཡན་ལག་ཉམས་པ་བྱུང་ན་ཆོས་ཡག་པོ་བྱེད་ཡ་ལ་བར་ཆད། མི་ཡིན་པ་ཡིན་ན་ཡང་དཀོན་མཆོག་གསུམ་དང་ལས་འབྲས་དང་ཆོས་ལ་ཡིད་ཆེས་མེད་ན་ལོག་ལྟ་ཡིན་ན་ལོག་ལྟ་ཅན་ཡིན་ན་ཆོས་བྱེད་ཀྱི་མ་རེད་བ། སངས་རྒྱས་འབྱུང་བ་མེད་པའི་རྒྱལ་བའི་བཀའ་མེད་པ་ལ་སྐྱེས་ན་མི་ཡིན་ན་ཡང་ཕན་ཐོགས་ཡོད་མ་རེད། འོ་ད་མི་ཡིན་པའི་མི་ཁོམ་པ་བཞི་ཟེར་དེ་དེ་རེད་ད། འགྲིག་སོང་བ། ད་མི་མ་ཡིན་པའི་མི་ཁོམ་པ་བཞི་འདི་ནང་ལ་ག་རེ་ག་རེ་ཡོད་རེད་ལབ་ན། ངན་སོང་གསུམ་དང་ལྷ་ཚེ་རིང་པོ་ཟེར་ནས་བཞི་རེད། ད་དང་པོ་འདི་དོ་དེ། ངན་སོང་གསུམ་ནི་ཟེར་དུས་དམྱལ་བ་ཡི་དྭགས་དུད་འགྲོ་གསུམ་འདི་རེད་བ། རྩ་ཚིག་ནང་ལ་འདུག་བ། ངན་སོང་གསུམ་ནི་ཟེར་དུས་གསུམ་བགྲང་དགོས་རེད་ད། ངན་སོང་གསུམ་ནི། ཆོས་ཀྱི་བློ་སྐྱེ་བར་ཤིན་ཏུ་དཀའ་ལ། ཅུང་ཟད་སྐྱེས་ཀྱང་སྡུག་བསྔལ་གྱིས་མནར་བས་མི་ནུས་པ་ཞེས་པའི་ཚིག་འདི་གིས། མི་མ་ཡིན་པའི་ཨ་ནི་ངན་སོང་གསུམ་འདི་ཨ་ནི་མི་ཁོམ་པ་རེད། གཅིག་བྱས། གསུམ་བྱས། ད་འདི་ནི་བཞི་པ་དེ། ལྷ་ཚེ་རིང་པོ་ནི། བཤེས་སྤྲིང་འགྲེལ་པར་འདུ་ཤེས་མེད་པ་བ་དང་གཟུགས་མེད་པ་གཉིས་ལ་བཤད་ཅིང་། མི་ཁོམ་པ་བརྒྱད་ཀྱི་གཏམ་ལས་འདོད་པའི་བྱ་བས་རྟག་ཏུ་གཡེངས་པའི་འདོད་ལྷ་ལ་བཤད་དེ། འདུ་ཤེས་མེད་པ་པ་ནི་བསམ་གཏན་བཞི་པའི་གནས་འབྲས་བུ་ཆེ་བའི་ཕྱོགས་གཅིག་ན་གྲོང་ལས་སྒོམ་པའི་ཚུལ་དུ་ཡོད་ཅིང་དེར་སྐྱེས་མ་ཐག་དང་འཆི་བའི་ཚེ་མ་གཏོགས་པ་སེམས་དང་སེམས་བྱུང་གི་རྒྱུ་བ་འགགས་ནས། རྒྱུ་བ་འགགས་ནས་བསྐལ་ཆེན་དྲང་པོར་ག་ས་བསྐལ་ཆེན་མང་པོར་གནས་པར་མངོན་པ་ནས་གསུངས་སོ། གཟུགས་མེད་ན་ཡོད་པའི་འཕགས་པ་མི་ཁོམ་པར་མི་རིགས་པས་དེར་སྐྱེས་པའི་སོ་སོའི་སྐྱེ་བོ་ལ་ནི་ཐར་ལམ་སྒྲུབ་པའི་སྐལ་བ་མེད་པས་མི་ཁོམ་པའོ། རྟག་ཏུ་གཡེངས་པའི་འདོད་ལྷ་ཡང་དེ་དང་འདྲ་བའོ། དེས་ན་དེ་དག་ལ་མི་ཁོམ་པ་ཞེས་བྱ་སྟེ་བཤེས་སྤྲིང་འགྲེལ་པ་ལས། ཨ་ལེ་ལྟོས་ཤོག་ལྟོས་ཤོག་དེས་ན་ཟེར་ཏེ་སྡོམ་རྒྱག་ཤག་ཨ་ལེ་སྔོན་ལ་དེ་བར་དུ་ཡིན་ད། རྟག་ཏུ་གཡེངས་པའི་འདོད་ལྷ་ཡང་དེ་དང་འདྲའོ་ཟེར་འདི་ཤག་ཡ་ད། མི་མ་ཡིན་པའི་མི་ཁོམ་པ་བཞི་དེ་ལ་ག་རེ་ག་རེ་འདུག་བ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་ཟེར་ནས་ཨ་ནི་ངན་སོང་གསུམ། དེ་ནས་ལྷ་ཚེ་རིང་པོ་ཟེར། ད་ལྷ་ཚེ་རིང་པོ་འདི་ལ་ཨ་ནི་མཁས་པའི་འགྲེལ་བཤད་རྒྱག་སྟངས་མང་པོ་ཡོད་རེད། ཡིན་ན་ཡང་། སྟོན་པ་བཅོམ་ལྡན་འདས་ཀྱི་དགོངས་པ་བྱས་པ་ཡིན་པ་ཡིན་ན། སྤྱིར་བཏང་ནས་ད་ལྷ་ཡི་ནང་ལ་ཆོས་ལེགས་པར་བྱེད་ཐུབ་མཁན་མང་པོ་ཡོད་རེད། ཡིན་ན་ཡང་སྤྱི་ཡི་ཆ་ནས་སྐད་ཆ་བཤད་པ་ཡིན་ན་མདོ་དྲན་པ་ཉེར་བཞག་གི་ནང་ལོགས་ལ་ཨ་ནི་གཅིག་གིས། ལྷ་འདི་གས་དེ་འདོད་པས་ཉམས་པ་ཡིན་གསུངས་འདུག་བ། རེད་བ། མི་རྣམས་འཚོ་བ་མཐོང་བས་ཉམས། ལྷ་དག་བག་མེད་པ་ཡིས་ཉམས་ཟེར་ནས། ལྷ་འདི་གས་དེ་ཨ་ནི་བའི་ཟས་གོས་གནས་མལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་ཙང་དེ་འདྲས་ཀྱི་ཐོག་ནས་རྟག་པར་འདོད་ཆགས་ཀྱི་བློ་སྐྱེས། བག་མེད་པའི་གི་ཨ་ནི་གཅིག་གི་སེམས་ལ་ཡང་དྲན་ཤེས་བསྟེན་མ་ཐུབ་པ་བག་མེད་ལོངས་སྤྱོད་བྱས་ནས་ཨ་ནི་དུས་ཚོད་འཕྲོ་བརླག་མང་པོ་བཏང་བྱས་ཨ་ནི་ཆོས་ལ་ཡང་ཁུག་གི་ཡོད་མ་རེད་ཟེར་གོ། དེ་འདྲ་པོ་ར་ཅིག་འདུག་བ། སྤྱིར་བཏང་ང་རང་ཚོ་འགྲོ་བ་མིའི་ནང་ལོགས་ལ་སྐྱེ་བ་སྔ་མའི་གི་བག་ཆགས་ཡོད་མཁན་ཅིག་ཡིན་ན་མི་ཕྱུག་པོ་མི་སྐྱོ་པོ་ག་འདྲ་ཡིན་ནའི་ཆོས་ལ་འགྲོ་གི་འདུག་དེ་འདྲའི་བག་ཆགས་སྐད་ཆ་མ་བཤད་པ་བྱས་ནས་སྤྱིར་བཏང་གི་མིའི་ཐོག་ནས་སྐད་ཆ་བཤད་ན་ཟ་ཡ་བཏུང་ཡ་གོན་ཡ་དཔལ་འབྱོར་ལོངས་སྤྱོད་ག་ཚོད་མང་ང་ཡོད་མཁན་དེ་ཆོས་བྱེད་མཁན་ཉུང་ང་ཡོད་རེད། ཆོས་བྱེད་མཁན་ཟེར་མཁན་དེ་མི་ལ་དཀའ་ངལ་འཕྲད་ནས་ལུས་དང་སེམས་ལ་དཀའ་ངལ་མང་པོ་འཕྲད་ཡོང་དུས། ཨ་ནི་གཞི་ནས་དཀའ་ངལ་ལས་ཐར་འདོད་ཀྱི་བློ་ཅིག་སྐྱེ་ཡོང་དུས་རེ་བ་རྒྱག་ས་དེ་ཆོས་ཅིག་ལ་འཁོར་གི་འདུག་བ། སྐྱིད་པོ་ཡང་བྱས་ནས་བེད་སྐོར་ལ་བསྡད་བསྡད་མཁན་དེ་ཚོ་དཔེར་ན་ཆ་བཞག་ན་ང་རང་ཚོ་ད་ཅིག་གི་འཛམ་གླིང་འདི་ན་མི་ཕྱུག་པོ་མང་པོ་བཞུགས་འདུག་མང་ཆེ་བ་དེ་ཆོས་ལ་བསམ་བློ་འཁོར་ཡ་ཏོག་ཙམ་ཁག་པོ་ཡོད་རེད། བྱས་ཙང་ཆོས་ལ་གལ་ཏེ་བསམ་བློ་འཁོར་བ་ཡིན་ན་ཡང་སོ་སོ་གི་ཐོས་བསམ་སྒོམ་གསུམ་བྱས་ཡོད་མ་རེད། སོ་སོ་གི་པེ་ཤག་བཏང་ནས་ཁོ་དཔལ་འབྱོར་ཡོད་ཙང་གཞན་དག་ལ་བྱེད་རུ་བཅུག་ནས་ཞབས་བརྟན་རག་བྱེད་རུ་བཅུག་དེ་འདྲས་ཡོད་རེད། ཨོ་བྱས་ཙང་འདི་ཡིན་པ་ཡིན་དུས། ལྷ་འདི་ཚོ་གྲས་དེ་མང་ཆེ་བ་ཨོ་འདི་འདྲས་བག་མེད་ཀྱི་ཐོག་ནས་འཇུག་གི་ཡོད་རེད་གསུངས། ཨོ་ད་དེ་ཡིན་དུས་ལྷ་ཚེ་རིང་པོ་ནང་ལོགས་ལ་སྤྱིར་བཏང་ལྷ་བཞག་ན་ཡང་འགྲིག་གི་རེད་ཟེར། མི་ཁོམ་པ་ཞེས་བྱའོ་ཞེས་གསུངས་པ་ལྟར་རོ། དེ་བར་དུ་འགྲིག་སོང་ཡ། ག་ས། འདི་རེད། ད་ཚུར་སྡོམ་རྒྱག་ན། དེས་ན། དེ་དག་ལ་མི་ཁོམ་པ་ཞེས་བྱ་སྟེ་བཤེས་སྤྲིང་འགྲེལ་པ་ལས། གནས་བརྒྱད་པོ་དེ་དག་ཏུ་དགེ་བ་བྱ་བའི་དལ་བ་མེད་པས་ན། མི་ཁོམ་པ་ཞེས་བྱའོ་ཞེས་གསུངས། ད་བྱས་ཙང་ཀ་དེ་འདྲའི་གི་གནས་བརྒྱད་པོ་དེ་ཨ་ནི་ག་ཚོད་རེད། གནས་བརྒྱད་པོ་དེ་འདྲས་ཅིག་ཡོད་པ་ཡིན་ན། དེ་ལ་མི་ཁོམ་པ་ལབ་དགོས་ག་རེ་ཟེར་དུས་འོ་དེ་འདུག་བ། དགེ་བ་བྱ་བའི་དལ་བ་མེད་པས་ན་ཟེར་ཡོང་དུས་དགེ་བ་བྱེད་པ་ལ་ཁོམ་པ་མེད་པ་ཡིན་ཙང་མི་ཁོམ་པ། འོ། དེ་འདྲའི་གི་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་ན། དལ་བ་བརྒྱད་ཟེར་དུས་ཆོས་བྱེད་ཡ་ལ་ཁོམ་པ་ཡོད་པ་དལ་བ་ཡོད་པ་བརྒྱད། འོ་ད་ད་རིང་སྦྱོར་བ་འདི་ཁྲིད་ཀྱི་མེད། དལ་བ་འདི་བར་དུ་པེན་སིལ་གྱི་རྟགས་སྐྱོན་ཨ། ང་ཚོ་ཡང་སྒོམ་ཏོག་ཙམ་རྒྱག་དགོས་རེད། ད་དེ་ནས་འདི་ཅིག་འགྲོ་ད་དེ། སྐར་མ་10་ཙམ་ཅིག་འདུག་ད་འདི་གཟིགས་ཨ། ནང་ཆོས་དེབ་ཕྲེང་བརྒྱད་པ་འདི་ནང་གཟིགས་ཨ། མྱོང་ཁྲིད་དེ། ཤོག་གུ་96་ནང་ལ་འདུག་ཤོག་གུ་96། ཤོག་གུ་96་གཟིགས་ཤོག་ཨ། གཉིས་པ་རྟེན་ནི་བློ་ཇི་ལྟར་སྦྱོང་བའི་རིམ་པ་ལ་གཉིས། དལ་བའི་རྟེན་ལ་སྙིང་པོ་བླངས་པའི་ཆེད་དུ་བསྐུལ་བ། སྙིང་པོ་ཇི་ལྟར་ལེན་པའི་ཚུལ། དང་པོ་ལ་གཉིས། དལ་འབྱོར་གྱི་ཆོས་འདི་ཡི་གནད་དོན་བཤད་པ། དལ་འབྱོར་སྒོམ་ཚུལ་ལོ། དང་པོ་ནི། ད་མ་རོབ་ཙམ་ཀློག་ན་འགྲིག་ད་གིན་འགྲེལ་བཤད་བརྒྱབ་ཚར་རེད། དལ་འབྱོར་གྱི་ཆོས་འདི་ཡི་གནད་དོན་གཙོ་བོ་ནི། གནས་སྐབས་སུ་དལ་བའི་རྟེན་ལ་སྙིང་པོ་ལེན་འདོད་ཀྱི་བསམ་པ་རྣམ་དག་སྐྱེ་བ་དང་། མཐར་ཐུག་དེ་ལས་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་ཡིན། དེ་ཡང་རང་ཅག་རང་རང་གིས་ཐོབ་པའི་དལ་འབྱོར་གྱི་མི་ལུས་འདི་རང་གིས་ངོས་འཛིན་མ་ཐུབ་པ་དང་། དོན་ཆེན་པོ་སྒྲུབ་ནུས་ཡིན་པ་མ་ཤེས་པ་དང་། རྙེད་པར་དཀའ་བ་ཡིན་པ་མ་ཤེས་པ་དང་། དེ་དག་ཡིན་པ་ལ་ལོག་པར་རྟོག་པའི་བསམ་པ་ལ་བརྟེན་ནས་དལ་རྟེན་ལ་སྣང་ཆུང་རྩིས་མེད་བྱས་པ་དང་། དལ་རྟེན་འདི་དོན་མེད་དུ་འདའ་བ། དོན་ཡོད་ཀྱང་དོན་ཆུང་ལ་བེད་སྤྱོད་བྱས་ཏེ་དལ་འབྱོར་ཆུད་ཟོས་སུ་བཏང་དང་གཏོང་བ་འདི་ནོར་འཁྲུལ་ཡིན་པར་ངོས་འཛིན་ཐུབ་པ་དང་། དལ་འབྱོར་འདི་སྣང་ཆེན་ཡིན་པར་ངོས་འཛིན་ཐུབ་སྟེ་མི་ཚེ་དོན་ལྡན་དུ་བྱ་བ་དང་། དེ་ཡང་མི་ཚེ་འདི་དོན་ཆེན་ཞིག་ཏུ་བེད་སྤྱོད་བྱས་ཏེ་དལ་བའི་རྟེན་ལ་སྙིང་པོ་རབ་འབྲིང་ཐ་གསུམ་གང་རུང་ཞིག་ལོན་ཐུབ་པ། དེ་ལས་འབྱུང་འགྱུར་གྱི་འཆི་བ་མི་རྟག་པའི་རྟོགས་པ་ནས་བཟུང་སྐྱེས་བུ་གསུམ་གྱི་ལམ་རིམ་གྱི་རྟོགས་པ་སྐྱེས་ཏེ་མཐར་ངེས་ལེགས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཆེད་དུ་བཀའ་བསྟན་ལས་ཆོས་འདི་གསུངས་སོ། བཀའ་འགྱུར་དང་བསྟན་འགྱུར་ནས་དེ་འདྲས་གསུངས་རེད་བྱས། གཉིས་པ། དལ་འབྱོར་སྒོམ་ཚུལ་ལ་གཉིས། སྒོམ་ཚུལ་དང་རྟོགས་པ་སྐྱེ་བའི་ཚད་དོ། དང་པོ་ལ་གཉིས། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བའི་ཚུལ། དང་པོ་ལ་གསུམ། སྦྱོར་བ་དང་དངོས་གཞི་མཇུག་གོ། དང་པོ་ནི་གོང་དུ་བཤེས་གཉེན་བསྟེན་ཚུལ་སྐབས་བཤད་ཟིན་པ་ལྟར་རོ། ད་སྦྱོར་བའི་ཆོས་དྲུག་ཉམས་ལེན་བྱེད་སྟངས་དེ་ཚོ་བྲིས་ཏེ་གང་ནང་བཞིན་རེད་བྱས། ཡང་བསྐྱར་ཞུ་མི་དགོས་པ་བྱས། ད་ཁྱེད་རང་ཚོ་ཐུན་དྲུག་དང་འབྲེལ་ནས་སྒོམ་གྱི་ཡོད་ན་ཐུན་དྲུག་བླ་མའི་རྣལ་འབྱོར་སྔོན་ལ་བཏང་། དེ་ནས་ཡོན་ཏན་གཞིར་གྱུར་མ་སྐྱོར་ནས་ཨ་ནི་བྱེད་རྒྱུ་རེད། ད་འདི་འདི་འདུག་བ། གཉིས་པ་དངོས་གཞི་ལ་གཉིས། ས་བཅད་དང་སྒོམ་ཚུལ་དངོས་སོ། དང་པོ་ནི་རྒྱས་པ་ཟུར་གསལ་ལྟར་དང་བསྡུས་པ་ནི། དལ་འབྱོར་ངོས་བཟུང་བ། དེ་དོན་ཆེ་བ། རྙེད་དཀའ་བའོ། གཉིས་པ་དངོས་གཞི་ལ་རྒྱས་པ་ལམ་རིམ་ཆེན་མོ་ལྟར་དང་སྙིང་པོ་ནི། ད་འདི་སྐྱོར་དགོས་རེད། ཡོན་ཏན་གཞིར་གྱུར་མ་ལས་བྱས། ཐུན་དྲུག་བླ་མའི་རྣལ་འབྱོར་སྒང་ནས་བཤེས་གཉེན་བསྟེན་ཚུལ། དགེ་བའི་བཤེས་གཉེན་ལ་ཡ་གསོལ་བ་བཏབ་དགོས་ཡ་ཆ་ཚང་བཏབ། ཨ་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་ཚུལ་དེ། ཨ་ནི་ལམ་གྱི་རྩ་བ་ལ་བཞག་ནས་ད་ལམ་རིམ་སྒོམ་ཡོང་དུས་ད་དལ་འབྱོར་སྒོམ་དགོས་པ་ཡིན་ཙང་ད། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ་ཟེར་དེ་ནས་མར་བྱས་ནས་དལ་འབྱོར་ཁ་ཐུག་ཚིག་འདི་རེད། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ཞེས་པའི་སྐབས་ཟེར་དུས་འོ་དེ་ཚིག་མཚམས་ལ་སླེབས་ཡོང་དུས་དེ་མཚམས་བཞག་དེ་མར་མ་སྐྱོར་བ་བྱས་དེ་བཞག་ད་སྒོམ་རྒྱག་ད་ག་རེ་སྒོམ་དགོས་ཚུལ་འདི། སྤྱི་བོར་བླ་མ་ཐུབ་དབང་རྡོ་རྗེ་འཆང་སྒོམ་བཞིན་པའི་སྒོ་ནས། ཐོག་མར་དལ་འབྱོར་ངོས་བཟུང་བ་དང་། དེ་ནས་དོན་ཆེ་བ། དེ་ནས་རྙེད་དཀའ་བ་བཅས་བསྒོམ་པར་བྱ། དེ་ལ་སྤྱོད་འཇུག་ལས། ད་དལ་འབྱོར་སྒོམ་དུས་སྤྱོད་འཇུག་གི་ཚིག་འདི་སྐྱོར་བ་ཡོད་ན་ཡག་པོ་ཡོད་རེད། དལ་འབྱོར་འདི་ནི་ཤིན་ཏུ་རྙེད་པར་དཀའ། དལ་འབྱོར་འདི་ནི་ཤིན་ཏུ་མ་རེད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། ཤིན་ཏུ་ཟེར་ཐོས་པ་སླེབས་འདུག་སྟེ། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། སྐྱེས་བུའི་དོན་སྒྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་པར་ག་ལ་འགྱུར། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་འབྱུང་། ཞེས་གསུངས་པ་ལྟར་ཟེར་ཚིག་འདི་སྐྱོར། ད་དེ་ནས་ཨ་ནི་དལ་འབྱོར་འདི་སྒོམ་དགོས་རེད། ད་ལྟ་འབྱོར་པ་10་དེ་མ་སྒོམ་མ་ད་ལྟ་ཁྲིད་རྒྱུ་རེད་བ། དལ་བ་བརྒྱད་དེ་ད་རིང་ཁྲིད་ཡིན་པ་འདི་སྒོམ་རྒྱག་ཤོག་བ་ཁྱེད་རང་ཚོ། དང་པོ་དལ་འབྱོར་ངོས་བཟུང་བ་བསྒོམ་པ་ནི། བདག་གིས་དལ་བའི་རྟེན་ལ་སྙིང་པོ་ཞིག་ངེས་པར་བླང་བར་བྱ། གང་ལགས་ན། ད་རེས་བདག་གིས་ཐོབ་པའི་རྟེན་འདི་ནི། བཤེས་སྤྲིང་ལས། ལོག་པར་ལྟ་བ་འཛིན་དང་དུད་འགྲོ་དང་། ཡི་དྭགས་ཉིད་དང་དམྱལ་བར་སྐྱེ་བ་དང་། རྒྱལ་བའི་བཀའ་མིན་པ་དང་མཐའ་འཁོབ་ཏུ། ཀླ་ཀློར་སྐྱེ་བ་གླེན་ཞིང་ལྐུགས་པ་ཉིད། ཚེ་རིང་ལྷ་དང་གང་ཡང་རུང་བར་ནི། སྐྱེ་བ་ཞིག་གིས་མི་ཁོམ་སྐྱོན་གྱིས་ཕོངས། དེ་དག་དང་བྲལ་ཁོམ་པ་རྙེད་ནས་ནི། སྐྱེ་བ་ལྡོག་པའི་སླད་དུ་འབད་པར་མཛོད། ཅེས་གསུངས་པ་ལྟར། བདག་གིས། ད་སྒོམ་དུས་ཨེ་འདྲས་རྒྱག་དགོས་རེད་ད། བདག་གིས། མི་མ་ཡིན་པའི་མི་ཁོམ་པ། དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་ལྷ་ཚེ་རིང་པོ་བཞི་དང་། མི་ཡིན་པའི་མི་ཁོམ་པ། ཡུལ་མཐའ་འཁོབ་དབང་པོ་མ་ཚང་བ་ལོག་ལྟ་ཅན། རྒྱལ་བའི་བཀའ་མེད་པ་བཞི་དང་བྲལ་བའི་དལ་བ་བརྒྱད་དང་ལྡན་པའི་རྟེན་བཟང་ཐོབ་པ་དང་། དེ་བར་དུ་སྤེལ་ཚིག་གི་རྟགས་བརྒྱབ། གཞན་ཡང་ཟེར་དེ་མི་དགོས་པ་བྱས། དེ་བར་དུ་དེ་རྟགས་བརྒྱབ། ད་འདི་ཁ་ཐུག་དེ་ལ་སྒོམ་དུས་ཙམ་པ་ག་འདྲས་སུ་སྒོམ་དགོས་རེད་ལབ་པ་ཡིན་ན། རེད་བ། དལ་འབྱོར་བསམ་ནས་དགའ་ལྷང་ལྷང་ཟེར་ནས་གསུང་གི་འདུག་བ། སྐྱེས་བུ་དམ་པ་ཚོ་གིས། བྱས་ཙང་དེ་འདྲ་ཡིན་དུས་འདི་ཁ་ཐུག་དེ་ལ་དང་པོ་སློབ་སྦྱོང་བྱེད་དུས་དལ་བ་བརྒྱད་འདི་ཆ་ཚང་ཤེས་པ་བྱས། སྒོམ་རྒྱག་དུས་ཙམ་པ་ཨ་ནི་སོ་སོའི་ངོས་ནས་དེ་འདྲས་སུ་རྒྱག་དགོས་རེད་ཟེར་དགོས་རེད། མི་ཁོམ་པ་བརྒྱད་དང་ཁོམ་པ་བརྒྱད། ད་དང་པོ་ཉིད་ལ་མི་ཁོམ་པ་བརྒྱད་དེ་སྒོམ་ནས། ཨ་ནི་མི་ཁོམ་པ་བརྒྱད་ག་རེ་རེད་ཟེར་ན། དམྱལ་བ་ཡི་དྭགས་དང་དེ་ནས་མི་མ་ཡིན་པའི་མི་ཁོམ་པ་བཞི། མི་ཡིན་པའི་མི་ཁོམ་པ་བཞི་རེད། ཧ་གོ་ཚར་བ། ད་འདི་གཞུག་གུ་དེ་ལ། བདག་གལ་ཏེ་ཟེར་ལབ་ད། བདག་གལ་ཏེ། ཨ་ནི་དམྱལ་བ་ལ་མི་ཁོམ་པ་བརྒྱད་ཀྱི་ནང་ནས་དམྱལ་བ་ལ་སྐྱེས་ན་ཆོས་བྱེད་ནུས་སམ་མི་ནུས་བསམ་དང་། ཨོ་ད་དམྱལ་བ་ལ་སྐྱེས་ན་དམྱལ་བའི་སྡུག་བསྔལ་མུ་མཐའ་མེད་པ་མྱོང་ནས་ཆོས་སྒྲུབ་ཐུབ་པ་མི་འདུག་བསམ་པ་གཅིག་བྱས། ཨོ། ང་དམྱལ་བ་ལ་སྐྱེས་ན་ཆོས་སྒྲུབ་མི་ནུས་པ་ཡིན་པས་ང་དམྱལ་བ་ལ་མི་སྐྱེ་བ་དེ་སྐལ་བ་རེ་བཟང་བསམ་པ་བྱས། ཚུར་ཡང་འདི་བསམ། ད་དེ་ནས་ཡང་གཉིས་པ་དེ། ང་ཡི་དྭགས་ལ་སྐྱེས་ན་ཆོས་བྱེད་ནུས་སམ་མི་ནུས། བསམ་བློ་བཏང་ནས་ཨོ་ང་ཡི་དྭགས་ལ་སྐྱེས་ན་ཆོས་བྱེད་མི་ནུས་པས་ད་ལྟ་ཡི་དྭགས་ལ་མ་སྐྱེས་པ་དེ་ཨ་ནི་སྐལ་བ་བཟང་བསམ་པ། ད་དེ་ནང་བཞིན་དུད་འགྲོ། དེ་ནང་བཞིན་ལྷ་ཚེ་རིང་པོ་འདུག་སེ་བསྒོམས་ནས་དེ་ལ་མ་སྐྱེས་པ། ད་ཡང་ང་མི་ཡིན་པ་ཡིན་ན་ཡང་ད་མི་ཡིན་པའི་མི་ཁོམ་པ་བཞི་དེ་རེ་རེ་ནས་བསམ་བློ་བཏང་ནས། ཨོ་མི་ཡིན་པ་ཡིན་ན་ཡང་ཨ་ནི་ཡུལ་མཐའ་འཁོབ་ཏུ་སྐྱེས་ན་ག་རེ་བྱེད་ཀྱི་རེད། ཨ་ནི་གཅིག་གིས་མི་ཡིན་པ་ཡིན་ན་ཡང་དབང་པོ་མ་ཚང་བ་ལ་སྐྱེས་ན་ག་རེ་བྱེད་ཀྱི་རེད། རྒྱལ་བའི་བཀའ་མེད་པ་ལ་སྐྱེས་ན་ག་རེ་བྱེད་ཀྱི་རེད། ལོག་ལྟ་ཅན་ལ་སྐྱེས་ན་ཆོས་བྱེད་ཐུབ་ཀྱི་རེད་བྱེད་ཀྱི་རེད་བྱེད་ཀྱི་མ་རེད་འདུག་སེ་མར་ཕངས་ནས་བསམ་བློ་བཏང་ཡོང་དུས་ཨོ་ང་འདི་འདྲ་ཅིག་ལ་ཡང་མ་སྐྱེས་པ་དེ་སྐལ་བ་བཟང་བྱས། ད་འོ་ན་ང་ད་ལྟ་ག་རེ་ལ་སྐྱེས་འདུག་ཟེར་དུས་དེ་འདྲའི་གི་མི་ཁོམ་པའི་སྐྱོན་བརྒྱད་དང་བྲལ་བསྡད་པའི་ཁོམ་པ་བརྒྱད་ཡོད་པའི་མིའི་ལུས་རྟེན་ཅིག་ཐོབ་ཤག་ད་དེ་དངོས་གནས་དྲང་གནས་དེ་འདྲའི་ཐོབ་ཡ་དེ་ད་ག་བ་ག་བྱས་ནས་ཐོབ་པ་མ་རེད། སྐྱེ་བ་སྔ་མ་སོ་སོ་གི་རྒྱུ་བཟང་པོ་བསགས་པ་ལ་བརྟེན་ནས་དེ་འདྲའི་ཐོབ་པ་རེད། ད་དེ་འདྲའི་ཐོབ་པའི་སྐབས་ལ་ང་ཆོས་བྱེད་ཐུབ་ཀྱི་འདུག་བ། ང་ཆོས་བྱེད་ཀྱི་ནུས་ཀྱི་འདུག་བ། ངས་དེ་འདྲའི་ཐོབ་པའི་ལུས་རྟེན་དེ་ཡང་ཡང་ཐོབ་ཁག་པོ་རེད་འདུག་བ། དེ་ད་ལྟ་ཐོབ་འདུག་བ། ད་ང་ཆོས་ལ་བྱེད་དགོས་རེད་ཟེར་ནས་དེ་ནས་ཆོས་བྱེད་ལ་བསྐུལ་དགོས་རེད། འོ་འདུག་སེ་བྱས་ནས་ཁྱེད་རང་ཚོ་སྔོན་ལ་ཉི་མ་ཨ་ལས་ད་ལྟ་དཔེ་ཁྲིད་མཚམས་གཞུག་མ་དེ་མ་སླེབས་བར་དུ་བཤེས་གཉེན་དེ་ཚོ་ཁྲིད་ཟིན་པ་དེ་ཚོ་ད་ཡིན་པར་བ་སྒོམ། ད་དལ་འབྱོར་དེ་ཨ་ནི་མ་མཐའ་ཡིན་པའི་སྐར་མ་15་20་ཅིག་འདུག་སེ་བྱས་ནས་མར་སྒོམ་བསྡད་ནས་འདུག་སེ་བྱས་ན། སྤྱིར་བཏང་བྱས་པ་ཡིན་ན། སྐྱེས་བུ་དམ་པ་མང་པོ་ཟེར་གྱི་ཡོད་རེད། ཉི་མ་བདུན་ནང་ལ་རྟོགས་པ་སྐྱེ་གི་རེད་གསུང་གི་ཡོད་རེད། དལ་འབྱོར་སྒོམ་ཡ། དལ་འབྱོར་ངོས་བཟུང་བ་དང་དེ་ཚོ་སྒོམ་ཡ་དེ་དཀའ་ལས་ཡོད་མ་རེད། ཁོ་བསམ་བློ་ཅིག་བཏང་ན་ལམ་སང་ར་འཕྲོད་ཀྱི་ཡོད་ཙང་ད་གོམས་པར་བྱེད་ཡ་དེ་རེད་བ། གོམས་པར་བྱས་ན་ཉི་མ་བདུན་ནང་ལ་དལ་འབྱོར་གྱི་རྟོགས་པ་སྐྱེ་ཐུབ་ཀྱི་ཡོད་རེད་དེ་འདྲ་གསུང་གི་ཡོད་རེད། བྱས་ཙང་ང་མ་མཐའ་ཡིན་པའི་ཉི་མ་བདུན་སྒོམ་གསུང་གི་འདུག་བ་དལ་འབྱོར་དེ། འོ་ད་རྣམ་པ་ཚོ་གིས་ད་ད་རིང་གཟའ་ཕུར་བུ་རེད་བ། ད་གཞུག་མ་གཟའ་ཕུར་བུ་བར་དུ་འདི་ཡག་པོ་ཅིག་ཕར་སྒོམ། འོ་འདུག་སེ་ན། ད་ཡིན་ནའི་ལམ་སང་མ་སྒོམ་པ་བྱས། ངས་ཁྲིད་པ་འདི་ཤེས་པ་བྱས། ཤེས་ནས་ཨོ། དལ་བ་བརྒྱད་ཟེར་ཡ་དེ་ད་མི་ཁོམ་པ་སྐྱོན་བརྒྱད་འདི་རེད་ཤག་དེ་དང་བྲལ་བའི་དལ་བ་བརྒྱད་འདི་རེད་ཤག་ཟེར་ཏག་ཏག་བློ་ལ་ངེས་ནས་ཨ་ནི་དཔེ་ཆ་ལྟ་མ་དགོས་པའི་ཐོག་ནས་ཨ་ནི་བསམ་བློ་ནང་དུ་ཟེར་ནས་བསམ་བློ་བཏང་དགོས་རེད། འོ་འདུག་སེ་ད་ཐོན་བསྡད་ཤག་ཐུགས་རྗེ་ཆེ། འོ་ཡ། ཨ་ལས་ཏེ་ཞུ་བ་ད་ལྟ་ཚར་མི་འདུག་ཡ། ད་རིང་སྒོམ་བཅུག་ཡ་ཡིན་པའི་སྐད་ཆ་རེད། སྒོམ་སྟངས་འདི་ལབ་ཡང་སྒོམ་མ་བཅུག་པ་བྱས། ཡ། སྐར་མ་གཉིས་གསུམ་ཅིག་འདུག་ད་ཁྱེད་རང་ཚོ་ལྷོད་ལྷོད་བྱས་ཅིག་སྒོམ་ཨ། ངས་མར་ལབ་གི་ལབ་གི་བྱེད་ཀྱི་ཡིན་ད། ཨོ་ཡ། ཡ་ད་ཁྱེད་རང་ཚོ་སྒོམ་ཤོག་ཨ། ད་ངས་ལ་རང་གི་སྤྱི་གཙུག་སྒང་ལ་ཡོན་ཏན་ཀུན་གྱི་ཨ་ག་ས་རང་གི་སྤྱི་གཙུག་སྒང་ལ་བླ་མ་ཐུབ་པའི་དབང་པོ་སྒོམ། ཨོ། དེ་ནས་ཡོན་ཏན་གཞིར་གྱུར་མ་ཅིག་སྐྱོར། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་པོ། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། ལན་གཅིག་རྙེད་པའི་དལ་བའི་རྟེན་བཟང་འདི། ཤིན་ཏུ་རྙེད་དཀའ་དོན་ཆེན་ཤེས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པའི་བློ། རྒྱུན་ཆད་མེད་པར་སྐྱེ་བར་བྱིན་གྱིས་རློབས། འདི་རེད། ད་ཡང་ཡིན་གཅིག་མིན་གཅིག་གི་ཡོན་ཏན་གཞིར་གྱུར་མ་སྐྱོར་དགོས་མ་རེད་ད། སྐྱོར་ཡ་ཡོད་ན་སྐྱོར། བསམ་བློ་བཏང་ནས་སྒོམ་རྒྱག་བཞག་ན་འགྲིག་གི་རེད། གལ་ཏེ་ཚིག་དགོས་པ་ཡིན་ན་སོ་སོ་སོ་གི་ཆོས་ལུགས་ཀྱི་དེ་བེད་སྤྱོད་བཏང་ཆོག་རེད། སྔ་འགྱུར་རྙིང་མ་ཡིན་ན་རྙིང་མའི་དལ་འབྱོར་ད་དེ་ནང་བཞིན། གལ་ཏེ་འདི་མེད་ན་ཡང་ང་རང་ཚོ་དཔེར་ན་གྲུབ་མཐའ་བཞི་ཀ་གི་དབང་དུ་བཏང་ཡིན་ན་སྤྱོད་འཇུག་དེ་སྐྱོར་བཞག་ན་འགྲིག་གི་རེད། དལ་འབྱོར་འདི་ནི་རྙེད་པར་ཤིན་ཏུ་དཀའ། ད་ཡང་ཁ་ཤས་རྒྱལ་སྲས་ལག་ལེན་སོ་བདུན་མ་དགའ་པོ་ཡོད་ན་རྒྱལ་སྲས་ལག་ལེན་སོ་བདུན་མ་སྐྱོར་ན་འགྲིག་གི་རེད། དལ་འབྱོར་དྲིན་ཅན་རྙེད་དཀའ་ཐོབ་དུས་འདིར། བདག་གཞན་འཁོར་བའི་མཚོ་ལས་བསྒྲལ་བྱའི་ཕྱིར། ཉིན་དང་མཚན་དུ་གཡེལ་བ་མེད་པར་ནི། ངེས་སེམས་བསྒོམ་པ་རྒྱལ་སྲས་ལག་ལེན་ཡིན། དེ་སྐྱོར། ཨ་ནི་དལ་འབྱོར་བསམ་ན་འགྲིག་གི་རེད། མཁྱེན་སོང་ང་། འོ་ད་འདུག་སེ་ཡིན་ད། ད་བསམ་བློ་བཏང་ཡ་དེ་གཅིག་པ་རེད་བ། རྒྱ་གར་མཁས་པའི་བཅོམ་ལྡན་འདས་ཀྱི་གསུང་དང་བསྟན་འགྱུར་ནང་ཡོད་པ་དེ་རེད་བ། འོ་ད་དེ་ཡིན་དུས་ད་དལ་བ་བརྒྱད་སྒོམ་ཨ། ཡ་ད་དང་པོ་ཉིད་ལ་ཡ། ད་རང་ཉིད་མི་ཡིན་པ་ཅིག་སོ་སོའི་ངོས་ནས་དྲན་གསོ་ཅིག་བཏང་། ད་དེ་ནས་འདིའི་གཞུག་གུ་དེ་ལ་ཡ། ད་རང་ཉིད་གལ་ཏེ་ཟེར་ད་རྟག་པ་མཐའ་བཟུང་གི། རང་ཉིད་གལ་ཏེ་རྟག་པ་མཐའ་བཟུང་གི། ཨ་ནི་མི་མ་ཡིན་པའི་མི་ཁོམ་པ་བཞི། མི་ཡིན་པའི་མི་ཁོམ་པ་བཞི་བརྒྱད་ཀྱི་ནང་ནས་མི་མ་ཡིན་པའི་མི་ཁོམ་པ། དམྱལ་བ་ལ་སྐྱེས་ན་ཨ་ནི་ཆོས་བྱེད་ནུས་སམ་མི་ནུས་གཅིག་བྱས་སྒོམ་ཨ། དམྱལ་བ་ལ་སྐྱེས་ན་ཆོས་བྱེད་མི་ནུས། མི་ནུས་པའི་རྒྱུ་མཚན་དེ། དམྱལ་བ་ལ་ཡ་དམྱལ་བའི་སྡུག་བསྔལ་མི་བཟད་པ་ཅིག་མྱོང་ཡོང་དུས་སེམས་ཚང་མ་སྡུག་བསྔལ་ཁོ་རང་སྒང་ལ་ཕར་འགྲོ་བསྡད་ཅིག་མ་གཏོགས་ཚུར་ལྷོད་ལྷོད་རེ་བྱས་ནས་ཅིག་གིས་ཆོས་བྱེད་ཀྱི་བསམ་བློ་དང་ཆོས་བྱེད་དེ་ཡོང་གི་མེད་པ་རེད། ཕྱོགས་གཅིག་ནས་དངངས་སྐྲག་ཡང་འདུག་བ། དམྱལ་བ་ལ་སྐྱེས་ཡོད་པ་ཡིན་ན་དམྱལ་བའི་སྡུག་བསྔལ་མི་བཟད་པ་དེ་འདྲ་ཞིག་མྱོང་དགོས་རེད་བཤད། སྤྱོད་འཇུག་ནང་ལ་ཞེ་པོ་དེ་འདྲ་གསུངས་འདུག་བ། ད་དེའི་སྒང་ལ་དེ་འདྲའི་དམྱལ་བ་ལ་སྐྱེས་ན་ད་ཆོས་བྱེད་ཡ་གི་གོ་སྐབས་མི་འདུག་བྱས། ད་དེ་ནས་གཉིས་པ། རང་ཉིད་ཡི་དྭགས་ལ་སྐྱེས་ན་ཨ་ནི་ཡི་དྭགས་ཀྱི་སྡུག་བསྔལ་བཀྲེས་ཤིང་ཨ་ནི་ལྟོགས་པ་ཨ་ནི་སྐོམ་པ་དེ་འདྲའི་གི་སྡུག་བསྔལ་མྱོང་ནས་ཆོས་བྱེད་ཡ་གི་བསམ་བློ་ཁོ་རང་འཁོར་ཐུབ་པ་མི་འདུག་བྱས་ཙང་དེ་འདྲ་ཡིན་ཙང་ང་དམྱལ་བ་དང་ཡི་དྭགས་ལ་མ་སྐྱེས་པ་དེ་སྐྱེས་པ་རེད་བཟང་བསམ་པ། འོ། ད་དེ་ནང་བཞིན་ཁྱེད་རང་ཚོ་སོ་སོ་སྒོམ་མ། དུད་འགྲོ་ལ་སྐྱེ་བ་ཡིན་ན་ཨ་ནི་ཆོས་བྱེད་ཁོམ། ཆོས་བྱེད་ཁོམ་གི་རེད་པས། ཆོས་བྱེད་ནུས་སམ། ད་བསམ་བློ་བཏང་། ད་དུད་འགྲོ་ལ་སྐྱེས་པ་ཡིན་ན་སྤྱིར་བཏང་སྡུག་བསྔལ་ཡོད་རེད། དེ་སྒང་ལ་གླེན་ཞིང་ལྐུགས་པ་དེ་རེད་བ། དུད་འགྲོ་མང་ཆེ་བ་དེ་ལ་ཡང་ཤེས་རབ་རིག་པ་འདྲ་བོ་དེ་ཁྱོན་ནས་ཡོད་མ་རེད་བ། ཨོ། དུད་འགྲོ་གླེན་ཞིང་ལྐུགས་པའི་ཐོག་ནས་ཆོས་ཟེར་མཁན་གྱི་ཆོས་བྱེད་པ་ལ་ཨ་ལས་ཆོས་ཁོ་རང་ཤེས་ཡ་ཡོད་མ་རེད། ཨོ་དེ་ཚོ་མ་བསམ་བློ་བཏང་། དུད་འགྲོ་ལ་མི་སྐྱེ་བ་དེ་སྐྱེ་བ་རེད་བཟང་འདུག་བསམ་པ། ད་དེ་ནས་ལྷ་ཚེ་རིང་པོ་ཡིན་ད། ལྷ་ཚེ་རིང་པོ། ད་ལྷ་ཚེ་རིང་པོ་དེ་ལ་རིགས་གཉིས་རེད། གཅིག་ནི་འདུ་ཤེས་མེད་པ་བ་ལབ་དུས། དཔེ་ཤེས་པ་དཔེ་ཕྲ་ལྡན་ཕྲ་དྲགས་ནས་ཕྲ་དྲགས་ནས། ང་རང་ཚོ་ད་ལྟ་ནང་བཞིན་གྱི་ཤེས་པ་རགས་པའི་གི་རྣམ་དཔྱོད་ཀྱི་དཀྲུག་ཡ་དེ་འདྲའི་མེད་དེ་ངེས། དེ་འདྲ་ཡོད་རེད། དཔེར་ན་ཆ་བཞག་ན་སྲིད་རྩེ་ཟེར་མཁན་དེ་ལ་སྐྱེས་ན། འདུ་ཤེས་ཡོད་མ་འདི་རེད་འདི་མ་རེད་ཟེར་དེ་ཡིན་པ་ལ་ཡིན་པ་མ་ཡིན་པ་ཡིན་པ་འདུ་ཤེས་དེ་འདྲ་ཡོད་མ་རེད། དེ་མེད་དུས་ཤེས་རབ་ཁོ་རང་མེད་རེད་བ་ཆོས་བྱེད་ཡ་ལ། ད་ཡང་སྤྱིར་བཏང་གི་ལྷ་དེ་ཚོ་ཡིན་ན་ནི་ཟ་ཡ་བཏུང་ཡ་ལ་སོགས་པ་དེ་འདྲ་གི་ཨ་ནི་བག་མེད་ཀྱི་ཉམས་བྱས་ཆོས་བྱེད་ཡ་གི་བསམ་བློ་འཁོར་དགོས་མ་རེད། འོ་དེ་ཚོ་བསམ་བློ་བཏང་། ཨོ། ད་དེ་ནས་འདི་བར་དུ་འགྲིག་སོང་། ད་དེ་ནས་དེ་འདྲའི་གི་མི་མ་ཡིན་པའི་མི་ཁོམ་པ་བཞི་ལ་མ་སྐྱེས་པ་དེ་སྐྱེ་བ་རེད་བཟང་བསམ་པ་བྱས། ད་དེ་ནས་མི་ཡིན་པའི་མི་ཁོམ་པ་བཞི། ཨོ་ད་ཅིག་གི་དང་པོ་ཡུལ་མཐའ་འཁོབ། ཨོ་ད་གང་ལྟར་མཐའ་འཁོབ་ཀྱི་ཡུལ་ལ་ཡ་སྐྱེས་པ་ཡིན་ན། ཨ་ནི། དཔེར་ན་ཆོས་བྱེད་པ་ལ་རོགས། ཨ་ནི་ཅིག་དགེ་སློང་ཕ་མ་གཉིས་ཡང་ན་དགེ་བསྙེན་ཕ་མ་གཉིས་དེ་འདྲའི་གང་རུང་ཅིག་ཨ་ནི་ཅིག་དགོས་ཀྱི་རེད་བ། དེ་འདྲའི་གི་ད་འཁོར་རྣམ་བཞི་གང་ཡང་མེད་བསྡད་ས་གི་ཡུལ་མཐའ་འཁོབ་ལ་སྐྱེས་ན། ཆོས་བྱེད་ཡ་ལ་སྐུལ་མ་བཏང་མཁན་དང་ཆོས་འགྲེལ་བཤད་རྒྱག་མཁན་གང་ཡང་མེད་རེད་བ། འོ་དེ་ལ་སྐྱེས་ན་མི་ཡིན་ན་ཡང་མཐའ་འཁོབ་ལ་སྐྱེས་ན་ཆོས་བྱེད་ནུས་སམ་མི་ནུས། མི་ནུས་བྱས། ད་དེ་ནང་བཞིན་གྱི་ཨ་ནི་ཅིག་གི་མི་ཡིན་པ་ཡིན་ན་ཡང་ཨ་ནི་རྒྱལ་བའི་བཀའ་མེད་པ་སངས་རྒྱས་ཀྱི་ཆོས་ཁྱོན་ནས་དར་ས་མེད་པ་ཅིག་ལ་སྐྱེས་ན་ཨ་ནི་ཆོས་བྱེད་ནུས་སམ། ད་དེ་རེ་བ་ཡོད་མ་རེད་བ། མི་ནུས་བྱས། ད་ཡང་མི་མ་ཡིན་པ་ཁ་སང་མི་ཡིན་ན་ཡང་པའི་སོ་སོ་པའི་རྐང་པ་ལག་པ་ཆད་པ་ཙམ་ཞིག་ཡིན་ན་ད་འགྲིག་གི་རེད་དེ། པའི་བསམ་བློ་གཏོང་ཡག་གི་ནུས་པ་ཁོ་རང་དཔེར་ན་སེམས་སྨྱོན་པ་ཆགས་པ་འདྲ་པོ་དེ་འདྲས། དེ་ནས་ཅིག་གི་རྣམ་དཔྱོད་ཀྱི་ནུས་པ་རྒྱུན་ནས་མེད་བསྡད་པ་འདྲ་པོ་དེ་འདྲས། དེ་འདྲས་ཀྱི་དབང་པོ་མ་ཚང་བ་ལ་སྐྱེས་ན་ཨ་ནི་ཆོས་བྱེད་མི་ཐུབ། ཆོས་བྱེད་ཨ་ནུས་ཟེར་མི་ནུས་རེད་བ། གླེན་པ་བཟོ་འདྲ་པོ་དང་། དེ་ནས་སྨྱོན་པ་བཟོ་འདྲ་པོ་དེ་འདྲས་དང་། ཨ་ནི་གཅིག་གི་རིག་པ་རྩ་བ་ཉིད་ནས་མེད་བསྡད་པ་དུད་འགྲོ་དང་ཁྱད་མེད་པ་ལྟ་བུ་དེ་འདྲས་ཆགས་ན་མི་འོང་བྱས། ད་དེ་ནས་བཞི་པ། མི་ཡིན་པ་ཡིན་ན་ཡང་རིག་པ་ཡོད་པ་ཡིན་ན་ཡང་རིག་པ་དེ་ཕྱིན་ཅི་ལོག་ཏུ་ཕྱིན་ནས་སྐྱེ་བ་སྔ་ཕྱི་དང་དཀོན་མཆོག་གསུམ་ཡོད་མ་རེད་བསམ་པའི་ལོག་ལྟ་ཅན་གཅིག་ལ་སྐྱེས་ཡོད་ན། འཛམ་བུ་གླིང་འདི་ན་ལོག་ལྟ་ཅན་དེ་འདྲ་ཡོད་རེད་བ། རིག་པ་ཡོད་མཁན་འོ་དེ་འདྲས་ལ་སྐྱེས་ན། དེ་ནས་ཡང་ལོག་ལྟ་དེ་ཡི་རྐྱེན་བྱས་ནས་ཆོས་ལ་ཡང་མ་དགའ་བ་སླེབས་ཀྱི་རེད་བ། ཡིད་ཆེས་མེད་པ་རེད་བ། ཆོས་བྱེད་མི་ནུས། དེ་འདྲ་ཡིན་ཙང་ད་ཚུར་སྡོམ་བརྒྱབ། ད་རང་གི་མི་མ་ཡིན་པའི་མི་ཁོམ་པ་བཞི་དང་། མི་ཡིན་པའི་མི་ཁོམ་པ་བཞི་གང་དུ་སྐྱེས་ན་ཡང་ཨ་ནི་ཆོས་བྱེད་པའི་ཁོམ་པ་མི་འདུག་ད་ང་ད་རེས་དེ་འདྲའི་བརྒྱད་ལ་མ་སྐྱེས་པ་དེ་སྐྱེ་བ་རེད་བཟང་། དེ་འདྲའི་བརྒྱད་དང་བྲལ་བའི་དལ་བ་བརྒྱད་ཚང་བའི་མི་ལུས་ ཐོབ་ཤག་ད་ང་རང་གི་ངོས་ནས་ཆོས་ཅིག་བྱས་ན་བྱེད་ཐུབ་ཡ་འདུག་བ། བྱེད་ནུས་པ་འདུག་བ་བྱས་ནས། དལ་བ་དལ་འབྱོར་བསམ་ནས་ཆོས་བྱེད་ནུས་སུ་མཐོང་ནས་ཨ་ནི་དགའ་བ་སྒོམ་དགོས་རེད་གསུངས་རེད། ཆོས་བྱེད་པར་བསྐུལ་དགོས་རེད། ཐག་བཅད་དགོས་རེད། འོ་དེ་གསུངས་རེད། འོ་ད་ཐ་མ་དེ་བསྡད་ཤག་ཐུགས་རྗེ་ཆེ། ད་རིང་དེ་ཡིན་ད། ཁྱེད་རང་ཚོ་སྒོམ་ཤོག་ཨ། ད་བསྔོ་བ་སྨོན་ལམ་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར།